ཚང་མས་ཀྱི་ཀུན་སློང་ཡག་པོ་ཅིག་བཅོས་རོགས་གནང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་གཞུང་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ད་ཆོས་ཀྱི་ནང་ནས་རྒྱ་ཆེན་པོའི་ལམ་གྱི་རིམ་པ་དེའི་ནང་ནས་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན། དེའི་ཕྱིར་དུ་སྐབས་སུ་བབ་པའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་ལྔ་པ། ཤེས་བཞིན་གྱི་ལེའུ། ཨ་ནི་ཐོས་པ་བསམ་པ་སྒོམ་པ་ལ་བརྟེན་ནས་སོ་སོའི་གི་ཉིན་རེ་ཉིན་རེ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཉིད་ཨ་ནི་ད་དགེ་བའི་ཕྱོགས་ལ་བཏང་ནས་གཙོ་བོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ལ་བསླབ་ཀྱི་ཡིན་བསམ་པའི་ཐོག་ནས་ཀུན་སློང་ཅིག་བཅོས་རོགས་གནང་། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་ཡོད་པའི་ནང་ནས་སྐབས་སུ་བབ་པའི་དེ་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་གྱི་དོན་བྱེད་པ་ལ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ཁྲིམས་དེ་ཡག་པོ་འཁྱེར་དགོས་པ་ཡིན་ཙང་དེ་ལ་གཙོ་བོ་བྱ་ར་བྱེད་མཁན་གསོད་པ་བྱེད་མཁན་ནི་ཤེས་བཞིན་གྱི་ལེའུ། འོ་དེ་སྐབས་སུ་བབ་པའི་ཤེས་བཞིན་གྱི་ལེའུ་སྦྱང་གི་ཡོད་བསམ་བློ་བཏང་། དང་པོ་ཐོས་པ་བྱས། དང་པོ་ཐོས། དེ་ནས་ག་འདྲས་རེད་འདུག་བསམ་བློ་ཅིག་བཏང་། དེ་ལ་ངེས་པ་རྙེད་སོང་ན་དེ་ལ་ད་ཉིན་རེ་ཉིན་རེ་ད་གོམས་འདྲིས་སྤྲད་ཡི་ད་ལམ་ལ་ཁྲིད་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་ཀུན་སློང་བརྟན་པོ་ཞིག་བཅོས་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་མ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་མི། ཡ་ད་སྐྱབས་འགྲོ་སེམས་བསྐྱེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་ཤོག་གྲངས་188། ཤོ་ལོ་ཀ་94ནང་ལ་ཟེར་ན། དེ་མང་ཆེ་བ་ད་གིན་ཞུས་པ་ནང་བཞིན་ང་ཚོ་ལུས་ངག་ཡིད་གསུམ་གྱི་ད་སྤྱོད་པ་འདི་བག་ཡོད་པའི་སྒང་ལ་བཞག་ཡ་དེ་གཙོ་བོ་གསུངས་གནང་གི་འདུག་བ། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཡང་བག་མེད་པ་བྱེད་པ་ཡིན་པ་ཡིན་ན་སེམས་ཅན་ལ་གནོད་ཀྱི་ཡོད་པ་ཡིན་ཙང་ཨ་ནི་སེམས་ཅན་གྱི་དོན་བྱེད་པ་ཁས་ལེན་པ་དེ་ཉིད་དང་འགལ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ད་ཤེས་བཞིན་འདི་གཙོ་བོ་རེད་ཟེར་ནས་གསུངས་ཡས། ད་ཤེས་བཞིན་གསུངས་ཡོང་དུས། འདི་མཉམ་དུ་དྲན་པ་དང་བག་ཡོད་མཉམ་དུ་ཡོད་པ་རེད། དངོས་སུ་གསུངས་མ་སོང་མ་གཏོགས་གཙོ་བོ་འདི་ཤེས་བཞིན་གྱི་བྱ་ར་བྱེད་སྟངས་འདི་གསུང་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན་ཁ་སང་ང་རང་ཚོ་སྐད་ཆ་བཤད་པའི་སྐབས་ལ་ཡིན་པ་ཡིན་ནའི་རེད། མི་ལ་སྐད་བཏང་པའི་སྐབས་ལ་ཡིན་པ་ཡིན་ནའི་རེད། ལམ་ཁ་ར་སྟོན་པ་ཡིན་པ་ཡིན་ནའི་རེད། ང་རང་ཚོ་ལག་པ་གཡས་པ་གིས་གུས་ཞབས་དང་བཅས་པའི་སྒོ་ནས། རེད་བ། དེ་འདྲས་བྱེད་ཤོག་གསུངས་སོང་། འདི་མེད་ན་ཕ་རོལ་པོ་ལ་གནོད་ཀྱི་རེད་ཟེར་ནས། ཕ་རོལ་པོ་ལ་གནོད་པ་ཡིན་པ་ཡིན་ན་ཨ་ནི་ཕན་པའི་ཚབ་དེ་ལ་གནོད་པ་ཡིན་པ་ཡིན་ན་ང་རང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཉམས་འགྲོ་གི་རེད་གསུང་གི་ཡོད་རེད་བ། བསླབ་པ་གསུམ་ལ་ཉམས་ལེན་བྱེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། འོ་དེ་གསུམ་གྱི་ནང་ནས་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ལ་གནོད་ཀྱི་རེད་གསུངས་རེད། རེད་བ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་ལ་གནོད་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་གི་ད་ཁས་ལེན་བྱེད་བཞག་པ། བྱང་ཆུབ་སེམས་ཀྱི་དོན་དག་འདི་ག་རེ་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་རེད་བ། བྱང་ཆུབ་ཀྱི་སེམས་གསུང་ཡས་འདི་གཞན་གྱི་དོན་དག་ལ་སེམས་བསྐྱེད་པ་རེད་གསུངས་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡང་སེམས་ཅན་གཞན་ལ་ད་ཕན་པའི་ཚབ་དེ་ལ་གནོད་པའི་ལས་ཀ་བྱས་བསྡད་པ་ཡིན་པ་ཡིན་ན། ནི་ང་རང་ཚོ་སྨན་འདི་དུག་ཏུ་ཕྱིན་པ་རེད་བ། སྨན་དུག་ཏུ་ཕྱིན་པ་ཡིན་པ་ཡིན་ན་ཕན་གྱི་ཡོད་མ་རེད་བ། འོ་དེ་ནང་བཞིན་རེད། འོ་འདིའི་དགོངས་པ་བཤད་ན། ད་ཤོ་ལོ་ཀ་94པ་དེ་རེད་བ། སོར་མོས་མདའ་ནི་མི་བྱ་སྟེ། གུས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ཟེར་ནས་ཁ་སང་ཞུས་པ་ནང་བཞིན། མི་སྐད་བཏང་པའི་སྐབས་ལ་ལག་པ་ཨེ་འདྲས་མཛུབ་གུ་ཨེ་འདྲས་ཨེ་འདྲས་སོར་མོས་མདའ་དེ་ལག་པ་ཨེ་འདྲས་བྱས་ནས་རིགས་ཨེ་འདྲས་བྱེད་ཀྱི་འདུག་བ། དེ་མ་བྱེད་ཨ། སོར་མོས་མདའ་ནི་མི་བྱ་སྟེ་གསུངས་ནས། ག་རེ་བྱེད་ཟེར་ན། ད་ག་འདྲས་བྱེད་དགོས་རེད་ཟེར་ན། ཨ་ནི་ལག་པ་འདི་ལག་པ་གཡས་པ་འདི་གུས་པ་དང་བཅས་པའི་སྒོ་ནས། གུས་པ་དང་བཅས་པའི་སྒོ་ནས་ཁྱེད་རང་ཚུར་ཕེབས་ཤོག་གསུང་ཡ་དང་། ཨ་ནི་ཕར་ཕེབས་དང་ཟེར་ནས། ཚུར་ཕེབས་དང་ཟེར་ནས། མར་བཞུགས་དང་ཟེར་ནས་ཨེ་འདྲས་བྱེད་དགོས་རེད་མ་གཏོགས། ཨེ་འདྲས་བསྡད་བསྡད་ཤོག་ཨེ་འདྲས་བསྡད་ཤོག་ལབ་པ་ཡིན་པ་ཡིན་ན། ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡང་ཉམས་འགྲོ་གི་རེད། ཕ་རོལ་པོ་ལ་ཕན་གྱི་མ་རེད་གསུངས་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ཡང་རེད་འདུག་བ། ད་འདི་རེད་བ། ག་རེ་ཟ། རེད། གུས་དང་བཅས་པས་གཡས་པ་ཡི། ལག་པ་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། སྐད་བཏང་པའི་སྐབས་ལ་ཨ་ནི་གུས་ཞབས་དང་བཅས་པའི་སྒོ་ནས་ལག་པ་གཡས་པ་ཡི་ཁ་ཤས་ཡང་ཨེ་འདྲས་ཨེ་འདྲས་བྱེད་ཀྱི་རེད་བ། ང་རང་ཚོ་སྤྱི་ཁང་ནང་ལ་སྐབས་རེ་ཡོང་གི་ཡོད་རེད། རེད་བ། ཨ་ནི་ཁ་ནི་ཁ་མེད། ང་ཚོ་བསྡད་ས་སིང་ཆང་ཞེ་པོ་རྒྱག་ཡོང་དུས་དེ་ནས་ཕར་འགྲོ་ཤོག་ཚུར་འགྲོ་ཤོག་ཟེར་ནས་ང་ཚོ་སྐད་རྒྱག་དགོས་ཁེལ་གྱི་འདུག་བ། ད་དེ་གཅིག་པུ་ཡིན་གྱི་མ་རེད། ཨ་ནི་ང་དེ་གཞན་དག་ལ་དེ་འདྲ་ཡོད་སྲིད་པ་རེད། དེ་ང་རང་ཚོ་ཚང་མས་ཀྱི་སྒྲིག་རང་འཁོར་སྡོམ་པ་རང་སྲུང་ཟེར་ནས་སྲུང་ཐུབ་པ་ཡིན་པ་ཡིན་ན་ཁོ་ཕན་ཐོགས་ཡོང་གི་རེད་བ། འོ་དེ་འདྲས་རེད། ལམ་ཁ་དེ་འདྲས་སྟོན་པའི་སྐབས་ལ་ཡིན་པ་ཡིན་ན་མི་གཞན་དག་དང་ལམ་ཁ་བརླག་ནས་ཅིག་འགྲོ་ས་བསྡད་ས་མེད་པའི་སྐབས་ལ་སྐད་ཆ་ཅིག་དྲིས་པ་ཡིན་པ་ཡིན་ན། ཕར་འགྲོ་ཤོག་ཨ་ནི་ཕལ་ཆེར་ཡོད་རེད། ཅིག་འགྲོ་དང་ཅིག་རག་འགྲོ་གི་རེད་ཟེར་ནས་འདི་འདྲས་མ་ལབ་པ་བྱས། རེད་བ། དུས་ཚོད་སྐར་མ་གཅིག་གཉིས་སུ་མེད་པ་ཡིན་པ་ཡིན་ན་ཁོ་ལ་བསྡད་ཅིག་ཕེབས། འདི་འདྲས་འདི་འདྲས་ཡོད་རེད་ཟེར་ནས་ཡང་གུས་ཞབས་དང་བཅས་པའི་སྒོ་ནས་ལམ་ཁ་སྟོན་པའི་སྐབས་ལ་ཡང་དེ་འདྲས་བྱེད་དགོས་རེད། དེ་སེམས་ཅན་གྱི་དོན་བྱེད་པ་རེད་བ། སེམས་ཅན་གྱི་དོན་དེ་ལ་གནས་སྐབས་ཀྱི་དོན་དང་ད་འཕྲལ་ཕུགས་རྒྱང་གསུམ་མང་པོ་བསམ་བློ་བཏང་ཡོད་རེད་བ། ང་རང་ཚོ་ཕུགས་ཀྱི་ད་སེམས་ཅན་གྱི་དོན་བྱེད་པ་ལ་དང་པོ་གནས་སྐབས་སེམས་ཅན་གྱི་དོན་བྱེད་པ་ལ་སྦྱངས་པ་དགོས་རེད་མ་གཏོགས། གནས་སྐབས་ཁོ་རང་སྦྱངས་པ་ཁྱོན་ནས་མེད་པ་ཨ་ནི་སེམས་ཅན་གྱི་ཕུགས་ཀྱི་དོན་བྱེད་ཐུབ་ཡ་ཁྱོན་ནས་ཡོད་མ་རེད། དཔེར་ན་ང་ཚོ་སྦྱིན་པ་ལ་ཡང་སྦྱིན་པ་གསུམ་འདུག་བ། རེད་བ། ག་རེ་ཟ། ཟང་ཟིང་གི་སྦྱིན་པ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་གསུང་ཡས་འདི། རེད་བ། དང་པོ་ང་རང་ཚོ་ད་ལུས་ངག་ཡིད་གསུམ་ཚང་མ་སྦྱིན་པ་བཏང་ཡ་ལ་དང་པོ་ཕྱི་གི་ཅིག་ཟང་ཟིང་གི་སྦྱིན་པ་དེ་བཏང་ཐུབ་ཀྱི་འདུག་མི་འདུག་རེད་བ། རྒྱུ་དཔལ་འབྱོར་བཏང་ཐུབ་ཀྱི་འདུག་མི་འདུག་འདི་ལ་འབད་རྩོལ་བྱས་རེད། རྒྱུ་དཔལ་འབྱོར་བཏང་ཐུབ་པ་ཡིན་པ་ཡིན་ན་ག་ཚོད་བཏང་ཐུབ་ས་རེད། རེད་བ། སྒོར་མོ་100་བཏང་ཐུབ་ས་ལ་ང་ཚོ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡ། དེ་ཡོང་ཡ་ལ་སྒོར་མོ་50། 10། 5། རེད་བ། ཨ་ནི་གཅིག་འོ་དེ་འདྲའི་ཨ་ནི་ཨ་ན་བརྒྱད་དེ་འདྲའི་གི་ཐོག་ནས་རིམ་པས་ཕྱིན་ནས་ང་རང་ཚོ་སྦྱིན་པ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁོ་གོམས་ཡ་ཡོད་ས་རེད་བ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡ་ཞིག་འདུག་རེད་བ། ཨ་ན་བརྒྱད་སྤྲད། ཨ་ནི་ཕ་ཡིས་ལེན་དང་མ་ལེན་ཕ་རོལ་པོའི་འདོད་པ་རེད་བ། སོ་སོའི་ངོས་ནས་ཉམས་ལེན་གོམས་འདྲིས་ཡོང་ཡའི་ཆེད་དུ་བསམ་པ་རྣམ་དག་ནས་བྱས་ཚར་བ་རེད། ལེན་མ་ལེན་ལ་ནི་ཕ་རོལ་པོ་གི་ད་ལག་པ་ལ་ཡོད་རེད་མ་གཏོགས་ང་ཚོ་ལག་པ་ལ་ཡོད་མ་རེད། སོ་སོའི་ངོས་ནས་ག་ལབ་རེད། ད་བློས་བཅད་སེར་སྣ་མེད་པའི་ཐོག་ནས་ཕུལ་ཚར་བ་ཡིན་ཙང་སྦྱིན་པ་ཡག་ཤོས་དེ་ཆགས་བསྡད་རེད། སྦྱིན་པ་ཡག་ཤོས་ག་རེ་ཟེར། སེར་སྣ་མེད་པའི་སྦྱིན་པ་དེ་ད་སྦྱིན་པ་ཡག་ཤོས། སེར་སྣ་མེད་པའི་མཆོད་པ་དེ་མཆོད་པ་ཡག་ཤོས་གསུངས་རེད་ད། མཁྱེན་སོང་། འོ་འདི་རེད། དེ་ཡོད་དེ་ཨ་ན་བརྒྱད། དེ་ནས་སྒོར་མོ་1། ཨ་ན་བརྒྱད་སྤྲད་དེ་གོམས་འདྲིས་སྤྲད་ཚར་བའི་རྗེས་གོམས་འདྲིས་ཡོད་ཚར་བའི་རྗེས་ལ་དེའི་སྐྱོ་པོ་དེ་བཏོན་ན་སྒོར་མོ་1་སྤྲད་ལ་དཀའ་ལས་ཁྱོན་ནས་མི་འདུག་བ། ད་དེ་རེད་བ། སེམས་ནང་ལ་སེར་སྣ་ལ་ཡང་ཁྱོན་ནས་སླེབས་ཀྱི་མ་རེད། མཁྱེན་སོང་། འོ་འདི་རེད། ད་སྒོར་མོ་1་སྤྲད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 ་ད་གོམས་འདྲིས་སྤྲད་ཚར་བའི་རྗེས་ལ་སུའི་སློབ་མ་ཡིན་ན་སྒོར་མོ་1་སྤྲད་ལ་དཀའ་ལས་ཁྱོན་ནས་ཡོད་མ་རེད་ད། རེད་བ། ད་འདི་རྗེས་ལ་མི་སྐྱོ་པོ་ཞེ་པོ་ཁ་ལག་ཞེ་པོ་སྤྲད་རོགས་བྱས་ཅིག་ལག་པ་རྐང་པ་མེད་མཁན་དེ་སྒོར་མོ་5་ཧ་ལམ་སྤྲད་ལ་ཕངས་སེམས་ཁྱོན་ནས་སླེབས་ཀྱི་མ་རེད། འོ་གོམས་ནས་རེད་བ། མེད་ན་ཨ་ན་བརྒྱད་སྤྲད་མ་ཐུབ་མེད་དུ་སྒོར་མོ་5་སྤྲད་ལབ་པ་ཡིན་ན་རླུང་གིས་ཚོས་ནས་ཚར་ཚར་རེད་ད། ཨ་ནི་ཡར་ལ་ཡར་ཡར་སྤྲད་མ་ཁོ་ཆང་ཨ་རག་འཐུང་གི་རེད་ད་འདི་འདྲའི་ཆགས་སོང་ཟེར་ནས་ད་ཆང་ཨ་རག་འཐུང་ན་རེད་ག་རེ་ཡིན་པ་ཡིན་ན་ཡང་ཁོ་གི་འདོད་པ་དེ་ང་ཚོ་ཚིམ་པ་བྱེད་དགོས་ཀྱི་རེད་བ། ཁོ་གི་གནས་སྐབས་ཀྱི་འདོད་པ་ག་རེ་རེད་འདུག་རེད་བ། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་འབད་རྩོལ་གནང་དགོས་ཀྱི་ཡོད་ས་རེད་བ། འོ་འདི་རེད། དེ་ཡོད་དུས་གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡས་དེ་འདི་རེད་ཤག་འདི་ཁ་སང་ཕྱིན་པ་རེད། ད་ཤོ་ལོ་ཀ་95པ་འདི། རེད་བ། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། རེད་བ། སེ་གོལ་ལ་སོགས་བརྡ་བྱ་སྟེ། གཞན་དུ་མ་བསྡམས་པར་འགྱུར་རོ་གསུང་ཡས་དེ་རེད་བ། ལག་པ་ཤས་ཆེར་བསྐྱོད་མིན་ཏེ་གསུང་ཡས་དེ། དོན་དག་ཆུང་ཆུང་གི་དོན་དག་ལ་རེད་བ། དོན་དག་ཆེན་པོ་ཡོད་པ་ཡིན་ན་ད་དཔེ་ཅིག་མེ་དེ་འདྲའི་ཤོར་བ་དང་མི་དེ་ཚོ་ཉེན་ཁ་ར་བྱུང་བ་ཡིན་པ་ཡིན་ན་བ་ གཙོ་ཤོས་གཅིག་རེད་གཅིག་རེད་ལབ་ཆོག་གི་རེད་པ། དོན་དག་ཆུང་ཆུང་གི་དོན་དག་ལ་ཨ་ནི་ལག་པ་ཨེ་འདྲས་བྱེད་བྱེད་པ་ཡིན་ན་ཁ་ནི་ཁ་ཡོད་མ་རེད། འདི་སོ་སོ་གི་རང་གི་ང་རང་ཚོ་འགོ་ཁྲིད་སྟངས་ཀྱི་ནོར་འཁྲུལ་བཟོ་རེད་བ། དང་པོ་ནི་དུས་ཚོད་འདི་ལ་འདི་བྱེད་ཤོག་དུས་ཚོད་འདི་ལ་འདི་བྱེད་ཤོག་འདི་འདྲས་བྱེད་ཤོག་ལབ་པ་ཡིན་པ་ནི་ང་ཚོ་ཆོས་སྤྱོད་ཀྱི་མཛད་སྒོ་འདི་འདྲའི་སྐབས་ལ་ཡོང་གི་ཡོད་རེད་ད། རེད་བ། མི་ཁ་ནི་ཁ་ཡོད་མ་རེད། མི་རེ་རེ་དཔོན་པོ་རེ་རེ་ཐོན་ཡོང་དུས་ཨ་ནི་གཅིག་གིས་མ་བྱུང་བ། ཡོད་ད་ད་གིན་ལབ་ཡིན་པ་ཟེར་ནི་རེད་བ། དང་པོ་ནི་འཆར་གཞི་ཞིག་བཀོད་བཞག་པ་ཡིན་པ་ཡིན་ན་བདག་མ་གཏོགས་སྤྲད་དགོས་མ་རེད། ཨེ་འདྲས་བྱས་པ་ཡིན་ན་ཨ་ལས་ད་གིན་འདི་རེད་བ་ཟེར་ནི། ཨ་ནི་ཨེ་འདྲས་བྱས་པ་ཡིན་པ་ཡིན་ན་ཨ་ལས་ཕར་འགྲོ་དགོས་འདུག་བ་ཟེར་ནི་སྣང་མེད་བཟོ་འདྲ་ཆགས་འགྲོ་གི་རེད། ང་རང་ཚོ་མི་རེ་རེ་ད་དཔོན་པོ་རེ་རེ་ཐོན་ཡོང་དུས་ཨ་ནི་མི་རེ་རེ་གི་བསམ་བློ་རེ་རེ་འཁྱེར་མར་རེ་ཕར་བཏང་། ཨ་ནི་འདི་ནི་སྙིང་རྗེ་ད་རོགས་པ་བྱེད་མཁན་ད་ཅི་ཅི་འདི་ཅི་རེད། མར་རྒྱུགས་ཤོག་ལབ་ན་གཅིག་གིས་ཡར་རྒྱུགས་ལབ་ན་ཨ་ནི་ཁ་ར་ལོག་ག་ཅིག་རྒྱབ་ལོགས་ལ་མི་ཅིག་ཡོད་ལ་མི་ཅིག་ལ་རྡུང་པོ་རྒྱག་གི་རེད་ད། དེ་དེ་དང་པོ་ནས་འཆར་གཞི་ཡག་པོ་བཀོད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཚོགས་འཚོགས་པའི་སྐབས་ལ་ཡིན་པ་ཡིན་ན་མཛད་སྒོ་འདི་འདྲ་བྱེད་པའི་སྐབས་ལ་ཞེ་དྲག་ཞེ་དྲག་ཟིང་རྒྱག་དགོས་ཡ་མི་འདུག་ཨ། དང་པོ་ནས་འཆར་གཞི་མ་བཀོད། རེད་བ། འཆར་གཞི་སྐད་ཆ་དྲིས་ན་ཡང་མ་ལབ། མ་ལབ་པས་ནི་ཡང་མི་དཀྱིལ་ལ་དཔོན་པོ་ཐོན་ཡ་དོན་དག་ལ་ཡིན་ན་ནི་དཔེ་ཀུན་སློང་འཆུག་པ་རེད། རེད་བ། སྐད་ཆ་དྲིས་པ་ཡིན་ན་དང་པོ་ནས་སྐད་ཆ་མ་དྲིས་པ་ཡིན་ན་ངའི་འཆར་གཞི་འདི་འདྲ་འདི་འདྲ་ཡིན་ད་ཟེར་ནས་སྔོན་ལ་ནི་གསུངས་བཞག་པ་ཡིན་པ་ཡིན་ན་མི་མང་པོ་དཀྱིལ་ལ་ལག་པ་ཡར་ད་ན་ཕར་དེ་སྒང་ལ་ང་ཚོ་ཐད་གཏོང་མང་པོ་ཞེ་པོ་བཏང་གི་ཡོད་རེད་བ། རེད་བ། ཚང་མ་ད་ཕྱག་ལ་ཁ་པར་རེ་ལེན་བྱས་པ་ཡིན་ཙང་ནི་ལག་པ་ཨེ་འདྲས་བྱེད་ཀྱི་ཡོད་དེ་དེ་དེ་ཕར་རྒྱུག་ལ་ཡོད་དེ་གདོང་པ་ནག་པོ་སྟོན་གྱི་ཡོད་དེ་ཕར་འབུད་རྒྱག་སྟོན་གྱི་ཡོད་ཚུར་ཐད་རེད་བ། འོ་དེ་དེ་ཡོད་དེ་དོན་དག་ཆུང་ཆུང་དོན་དག་ལ་ལག་པ་ཤས་ཆེར་སྐྱོན་མིན་ཏེ། ལག་པ་ཤུགས་ཆེན་པོ་རེད་བ། ཞེ་པོ་དེ་བྱེད་ཀྱི་ཡོད་མ་རེད། དོན་དག་ཆུང་ཆུང་གི་དོན་དག་ལ་རེད་ད། དགོས་པ་ཆུང་ཆུང་གི་དོན་དག་ལ་ལག་པ་ཤས་ཆེར་སྐྱོན་མིན་ཏེ་ཟེར་ན། སྐྱོན་ལབ་ན་འགུལ་སྐྱོད་བཏང་གི་ཡོད་མ་རེད། འགུལ་སྐྱོད་གསུང་གི་རེད་བ། འགུལ་སྐྱོད་མ་བཏང་ས་མ་བཏང་ཨ་གསུང་རེད། འདི་ཡིན་ཡིན་གྱི་རེད་བ། མི་ང་ཚོ་གདན་ས་ཁག་ལ་སྡོམ་པ་འདོན་པའི་སྐབས་ལ་ལག་པ་གཉིས་ཀ་ལག་པ་གཉིས་ཀ་དེ་གཟན་འོག་བླུགས་རེད། ལག་པ་ཕྱི་ལོགས་བསྟན་ཡ་ཡོད་མ་རེད་ད། ད་དེ་ད་ང་རྐྱང་ལངས་ཤོར་ནས་ད་ལག་པ་ཁ་ནས་ད་ཚ་བ་ཡོད་དེ་ལག་པ་འདི་ནང་བླུགས་བསྡད་པ་ཡིན་ན་དེ་བས་ད་རྒྱ་གར་དགོན་པ་དེ་ཚོ་ང་ཚོ་གདན་ས་ད་ཚང་མ་གཅིག་པ་ཡིན་གྱི་རེད། གདན་ས་ཁག་དེ་ཚོ་ལ་ཚོགས་ནང་ལ་སླེབས་ཚར་བའི་རྗེས་ལ་གཟན་འདི་གི་ལག་པ་བཀབ་དགོས་རེད། ལག་པ་ཕྱི་ལོགས་སྟོན་ཆོག་གི་མ་རེད། ཨེ་འདྲས་བྱས་ནས་བསྡད་ཀྱི་རེད་མ་གཏོགས་འདི་འདྲས་ཨེ་འདྲས་ཨེ་འདྲས་ཇ་ཁྱེར་ཤོག་ཇ་མངར་མོ་ཁྱེར་ཤོག་ད་ལ་བོད་ཇ་ཁྱེར་ད་འདི་ད་ཡག་པོ་མི་འདུག་ཟེར་ནས་འདི་འདྲ་ལབ་ས་ག་བ་ཡོད་རེད། དགོན་པ་ལ་ནི་ཉལ་ཐ་རག་ས་རེད་རྒྱབ་ནས། རེད་བ། ད་དེ་མི་ཚང་མ་དཔོན་པོ་ཡིན་ལ་ཉལ་ཐ་བཏང་ས་ཁོ་རང་ཡོད་མ་རེད་བ། འོ་འདི་རེད་དེ་ལག་པ་གང་བྱུང་མང་བྱུང་གཡུག་ཆོག་གི་མ་རེད་གསུངས་རེད་རེད་བ། ཨ་ནི་ཕར་ཚུར་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་མི་ཉམས་ལེན་པ་དགོན་པ་དེ་ཚོ་དེ། ད་དེ་ད་ང་ད་ཚང་མ་འདི་གོན་བསྡད་དགོས་རེད། སྟོད་ཐུང་སོ་རུ་གོན་ཟེར་འདི་མེད་ན་ཚིག་ཡོང་འདུག་བ། ཚིག་པ་ཙམ་ལ་མ་དེ་ལག་པ་ལ་འབུར་ཏོ་ཐོན་ཡོང་གི་འདུག་སྔོན་མ་དང་མ་འདྲ་བ། ཨ་ནི་ངོ་མ་བྱས་པ་ཡིན་ན་ཉམས་ལེན་པ་དེ་ཚོ་འདི་ཨེ་འདྲའི་བྱས་ནས་གཟིམ་གྱི་རེད། ཕར་ཚུར་ཕེབས་ཏེ་འདྲའི་གཟིམ། འདི་ལག་པ་འདི་ཕར་ཚུར་འགུལ་སྐྱོད་མ་ཐེབས་དོན་དག་ལ། གང་ཡིན་ཟེར་ན་འདི་གཡས་གཡོན་འདི་ལ་སུ་ཡིན་སུ་ཡིན་ཧ་གོ་གི་མ་རེད། ལྷ་བདུད་དང་མི་དང་ཚང་མ་འདྲ་མི་འདྲ་ཡོང་གི་རེད་བ། འདི་གི་ད་ཕ་ཆོས་དེ་གཟུགས་པོ་ལ་ཁེབས་པ་ཡིན་པ་ཡིན་ན། འགྲིག་གི་མ་རེད་ཟེར་ནས་ཕར་ཚུར་ཕེབས་པའི་སྐབས་ལ་དཔེ་གཟབ་གཟབ་གནང་གི་རེད། ད་འདི་སྤྱོད་འཇུག་གི་ད་ཉམས་ལེན་དེ་རེད་འདུག་བ། རེད་བ། འོ་དེ་འདྲས་ཅིག་རེད་ཤག་འདི་ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། རེད་བ། ཨ་ནི་སྒྲ་གྲགས་པ་ལབ་ཡས་དེ་ལག་པ་ཤུགས་ཆེན་པོ་མ་བརྒྱབ་པ་བྱས་ཨ་ནི་མི་ཅོག་ཙེ་འདི་འདྲའི་སྒང་ལ། ད་ང་ཚོ་སྔོན་མ་ཞིང་ལ་ཕེབས་མཁན་རྒན་ལགས་ཁོང་ཚོ་གནང་གི་རེད་ར། མི་སྐད་བཏང་པ་ཡིན་ན་ཀྲག་ཀྲག་ཟེར་ནས་ཅོག་ཙེ་རྡུང་གི་རེད། ཀྲག་ཀྲག་ཟེར་ནས། རེད་བ། ཨ་ནི་མ་གོ་བ་ཡིན་ན་ཏོག་ཤུགས་ཆེན་པོ་རྡུང་གི་རེད། འོ་འདི་རེད་འདུག་སྒྲ་གྲགས་པ་ལབ་མཁན་དེ་ཅོག་ཙེ་ཏོག་ཙེ་ལ་ཏག་ཏག་གཞུ་ཡ་ད། ད་དེང་སང་ད་མི་བེལ་དེ་འདྲའི་རྡུང་ཡ་འདུག་བླ་མ་རྩ་ཆེན་པོ་དེ་འདྲའི་སོ་སོ་གཟིམ་ཕུག་ལ་བཞུགས། ཨ་ནི་ཞབས་ཕྱི་དེ་ཚོ་ཕྱི་ལོགས་ལ་བསྡད་ཡོད་པ་ཡིན་ན་སྐད་བཏང་ནས་ཉམས་ལེན་ཏག་ཏག་ཡོང་གི་མ་རེད་བ། ཨ་ནི་རིང་དེ་ཚོ་ཏྲིང་ཟེར་ནས་རྒྱག་ཡ་བྱོས་བ། འོ་དེ་འདྲས་བྱས། སྔོན་མ་ཡིན་ན་སྒྲ་གྲགས་པ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱ་སྟེ། འདི་མེད་ན་ཡང་ཅིག་ཁ་ལ་བར་ད་སྐབས་རེ་ང་ཚོ་ཨེ་འདྲས་ཨེ་འདྲས་བྱེད་ཀྱི་ར། སེ་གོལ་ལབ་ན་འདི་རེད་བ། འདི་འདྲའི་ཤུགས་ཆེན་པོ་འདི་མ་བྱེད་ཨ་གསུངས་ནས། སེ་གོལ་ལ་སོགས་པ་འདི་གཞན་དུ་མ་བཏང་བར་འགྱུར་རོ་གསུངས་ནས་རེད་བ། གཞན་ལ་མ་ད་སོ་སོའི་འོག་ལ་ཡིན་ཟེར་ནས་འདི་འདྲའི་བསམ་བློ་བཏང་གི་ཡོད་མ་རེད་གསུངས་རེད། གུས་ཞབས་དང་བཅས་པའི་སྒོ་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ཡག་པོ་བྱེད་དགོས་རེད་གསུང་གི་འདུག་བ། ལག་པ་ཤས་ཆེར་བསྐྱོད་མིན་ཏེ། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡ་བྱ། གཞན་དུ་མ་བཏང་བར་འགྱུར་རོ་གསུང་ཡས་དེ། འོ་དེ་དེ་ད་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ད་ཤེས་བཞིན་གྱི་ཐོག་ནས་བྱ་ར་བྱེད་སྟངས་དེ་རེད་འདུག་བ། འོ་དེ། ད་ད་ལྟ་ང་ཚོ་སྐད་ཆ་བཤད་པའི་སྐབས་ལ་གང་མང་པོ་ཞེ་པོ་བྱུང་སོང་བ། ད་དགོང་དག་ཉལ་བའི་སྐབས་ལ་ག་འདྲས་ཉལ་དགོས་རེད་ཞུ་ཡས་དེ་རེད་ད། རེད་བ། དཔེ་ཡག་པོ་ལབ་གནང་གི་འདུག་བ། མགོན་པོ་མྱ་ངན་འདས་ཟིན་ལྟར། རེད་བ། འདོད་པའི་ཕྱོགས་སུ་ཉལ་བར་བྱ། རེད་བ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར་གསུངས་ཡོད་དེ། རེད་བ། དེ་ང་རང་ཚོ་ད་ཉིན་རེ་ཉིན་རེ་ཡི་ཉམས་ལེན་གཙོ་བོ་སྒང་ལ་གཅིག་འགྲོ་དགོས་ས་རེད་དེ། མགོན་པོ་མྱ་ངན་འདས་ཟིན་ལྟར་གསུངས་རེད། མགོན་པོ་ལ་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྐབས་ལ་ག་འདྲས་གཟིམ་ཡོད་རེད་ལབ་པ་ཡིན་པ་ཡིན་ན། ཕྱག་གཡས་པ་དེ་ཨ་ནི་འདི་སྒང་ལ་བཞག་ཨེ་འདྲས་བྱས་ནས་གཟིམ་ཡོད་རེད། དབུ་དེ་ཞལ་རེ་ཞལ་དེ་ད་བྱང་ཕྱོགས་ལ་བལྟས་རེད་བ། ཞལ་རས་དེ་བྱང་ཕྱོགས་ལ་བལྟས། ཨེ་འདྲས་བྱས་ནས་མར་གཟིམ། དེ་ནས་རྐང་པ་གཉིས་པོ་དེ་ཞབས་གཉིས་པོ་དེ་ཨེ་འདྲས་བྱས་ནས་བཞག་ཕྱག་གཡོན་མ་དེ་སོ་སོ་ཞབས་གཡོན་མའི་གི་བརླ་ཤ་སྒང་ལ་བཞག་བཞག་ཡོད་རེད། རྣམ་པ་ཚོ་སྐུ་ཤ་ནང་ལ་ཕེབས་མཁན་དེ་ཚོ་མཁྱེན་གྱི་རེད་བ། འོ་འདི་ནང་བཞིན་ཉལ་དགོས་རེད་གསུངས་རེད། སྤྱི་ཡོངས་ཀྱི། མགོན་པོ་མྱ་ངན་འདས་ཟིན་ལྟར། མགོན་པོ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་སྐབས་ལ་གཟིམ་སྟངས་ག་འདྲས་སེ་གཟིམ་འདུག་སྐུ་མྱ་ངན་ལས་འདས་དུས་ག་འདྲས་སེ་གཟིམ་འདུག་དེ་ནང་བཞིན་ང་རང་ཚོ་དགོང་དག་ཉལ་བའི་སྐབས་ལ་ཡང་དེ་ནང་བཞིན་ཉལ་དགོས་རེད་གསུངས་རེད། མཁྱེན་སོང་། སྤྱི་ཡོངས་ཀྱི་འདི་འདྲས་རེད་ཟེར་ནས་ཉམས་ལེན་གནང་མཁན་ཡོད་པ་ཡིན་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཉལ་གྱི་ཡིན་ལབ་པ་ཡིན་པ་ཡིན་ན། ལུང་པ་འདི་ལ་གང་ཡིན་ཟེར་ན་མཆོད་ཁང་ག་པར་ཡོད་མེད། ཤར་ལ་ཡོད། ནུབ་ལ་ཡོད། བྱང་ལ་ཡོད། ལྷོ་ལ་ཡོད། འདི་ང་རང་ཚོ་ཞེ་དྲག་ཞེ་དྲག་འདི་ཡོད་མ་རེད། རེད་བ། ཁང་པ་ཅིག་ཁང་གླ་བསྡད་མཁན་ཡོད་པ་ཡིན་ན། ང་འདི་འདྲ་ཞིག་ཉལ་གྱི་ཡོད། འདི་མཆོད་བཤམས་འདི་ཕར་སྐྱེལ་དགོས། འདི་སྒོ་འདི་མར་བསྟན་ཚུར་བསྟན་ལབ་ས་ཡོད་མ་རེད་བ། ད་འདི་མི་ཁོ་རང་ཡུལ་ལ་བསྟུན་ནས་ཡང་འདོད་པའི་ཕྱོགས་སུ་ཉལ་བར་བྱ། ག་པར་སྟབས་བདེ་ཡོད་ན། རེད་བ། ཡིན་གཅིག་མིན་གཅིག་བྱང་ཕྱོགས་ལ་བསྟན་དགོས་མ་རེད། ཨ་ནི་ཡང་བྱང་ཕྱོགས་ལ་བསྟན་དགོས་དགོས་དེ་སྐབས་རེ་ཡང་སོ་སོ་གི་རྐང་པ་འདི་ག་རེ་ཟ་འདི་མཆོད་བཤམས་འདི་རེད་བ། མཆོད་བཤམས་འདི་ལྷོ་ཕྱོགས་ལ་ཡོད་པ་ཡིན་པ་ཡིན་ན་བྱང་ཕྱོགས་ལ་མགོ་བསྟན་ན་རྐང་པ་འདི་ཡང་མཆོད་བཤམས་སྒང་ལ་སླེབས་ཡོང་གི་རེད་བ། འོ་འདི་ཡོད་དེ་འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སྐབས་ལ་ཡིན་ན་གཟིམ་པའི་སྐབས་ལ་འདི་འདྲས་གཟིམ་གྱི་རེད། དེ་བྱུང་ན་འདི་འདྲས་བྱས་ནས་གཟིམ། སོ་སོ་ངའི་མཆོད་བཤམས་དང་འདི་འདྲས་ཀྱི་གྲ་མ་འགྲིག་པ་འདི་འདྲས་ཡོད་པ་ཡིན་ན་འདོད་པའི་ཕྱོགས་སུ་ཉལ་བར་བྱ། མཆོད་བཤམས་ལ་རྐང་པ་བསྟན་ཡས་དང་འདི་འདྲས་ཀྱི་ཆེད་དུ་དགོངས་པ་མ་བཞེས་ཨ་གསུངས་རེད། འདོད་པའི་ཕྱོགས་སུ་ཉལ་བར་བྱ། ད་ཤེས་བཞིན་མྱུར་དུ་ལྡང་སེམས་ལ་གསུངས་ཡས་དེ། ད་མ་གཟིམ་གོང་ནས་ཤེས་བཞིན་ལབ་ཡས་དེ། ད་ཤེས་བཞིན་གྱི་ལས་ཀ་དེ་ག་རེ་རེད་འདུག་གསུངས་ཡས་དེ་རེད་འདུག་བ། མ་ཉལ་གོང་ནས་ཤེས་བཞིན། ཤེས་བཞིན་གྱིས་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་མ་ཉལ་གོང་ནས་བསམ་བློ་བཏང་ནས་དེ་རིང་ཞོགས་པ་ནས་ངས་དགོང་དག་བར་དུ་ག་རེ་བྱས་འདུག་དགེ་བ་བསྒྲུབས་འདུག་སྡིག་པ་བསགས་ཤག་རེད་བ། གལ་སྲིད་དགེ་བ་བསྒྲུབས་ཡོད་པ་ཡིན་ན་ཨ་ནི་དགེ་བ་སྒྲུབ་ལུགས་འགྲོ་སྟངས་ག་འདྲས་བསྒྲུབས་ཤག་དེ་ལ་དགའ་བ་སྒོམ། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བྱེད། སོ་སོ་གིས་སྡུག་ག་ཅིག་བྱས་ཡོད་པ་ཡིན་ན་དེ་ལ་འགྱོད་པ་བྱེད། ཕྱག་གསུམ་འཚལ། ཨ་ནི་གཟུངས་སྔགས་དེ་ཚོ་བགྲང་ཡས། བྱང་ཆུབ་ཀྱི་སེམས་སྒོམ་ཡས། བླ་མ་སྒོམ་ཡས་རེད་བ། རྟེན་འབྲེལ་སྒོམ་ཡས། འོ་དེ་འདྲས་ཅིག་གནང་ཤོག་ཟེར་ནས་འགྱོད་པ་དྲག་པོའི་གི་ཐོག་ནས་རེད་བ། ཤེས་བཞིན། འོ་འདིའི་སྐབས་ལ་ད་ཤེས་བཞིན་བྱེད་ལ་ཤེས་བཞིན་གྱི་བྱ་ར་བྱེད་སྟངས་དེ་རེད། ག་རེ་ག་རེ་བྱེད་འདུག་ཉི་མ་གཅིག་ལ་ག་རེ་ག་རེ་བྱེད་འདུག་ཁ་སང་ངས་ཞུ་ཡས་ཞུས་ཡིན་པ། རྣམ་པ་ཚོ་རེད། གཞན་དག་རེད། གཅིག་རེད། རེད་བ། མ་གཟིམ་གོང་ནས་སྐར་མ་ཐང་ཐང་ཆད་ཀྱི་རེད་དེ་ཡང་གཅིག་ཡང་ཉལ་ས་རང་ལ་སྒུག་གི་ཡོད་ས་མ་རེད། སོ་སོ་ཡོད་མ། སྐུ་གཟུགས་དེ་ཚོ་བསིལ་དེ་མེད་ན་ཞལ་རས་དེ་ཚོ་འཁྲུད་དེ་སངས་ཆགས་ཀྱི་རེད་བ། ཨ་ནི་ཡང་རྐུབ་བཀྱག་སྒང་ལ་བཞུགས་ན་ཡང་རེད། སོ་ཕ་སྒང་ལ་བཞུགས་ན་ཡང་རེད། ཨ་ནི་ཕ་གི་ཡང་མཆོད་ཁང་ལ་ཁྱུག་ཙམ་སྐར་མ་གཅིག་ཙམ་དུས་ཚོད་བཏོན་ནས་ཙོག་ཙོག་བྱས་ནས་དེ་རིང་ཞོགས་པ་ནས་དགོང་དག་བར་དུ་གི་ག་རེ་ག་རེ་དྲན་ཡོད་མེད། གནང་ཡོད་མེད། ད་དྲན་ཡས་ཀྱི་ཐབས་ཤེས་ཅིག་གནང་། འདི་བྱས་པ་ཡིན་ན་ཁོ་དྲན་པ་ལ་ཡང་ཕན། ཨ་ནི་ཡང་ཁོ་དགེ་བ་དང་སྡིག་པ་ག་རེ་ག་རེ་བླང་བྱ་དང་དོར་བྱ་ག་རེ་ག་རེ་བྱེད་དུས་འདི་ལ་ཅིག་ཕན་གྱི་ཡོད་ས་རེད་བ། ཡག་ག་བྱས་ཡོད་པ་ཡིན་ན་དགའ་བ་སྒོམ། གཞན་ལ་ཡང་རྗེས་སུ་ཡི་རང་བྱེད། སྡུག་ག་བྱས་ཡོད་པ་ཡིན་ན་ད་འགྲིག་མི་འདུག་ད་འདི་སྡུག་པ་འདི་ང་ལ་ག་རེ་ཕན་གྱི་རེད། གཞན་ལ་ཡང་གནོད། ང་རང་ལ་ཡང་གནོད། རང་ཕུང་གཞན་ཕུང་། མདོར་ན་རང་གཞན་གཉིས་ཕུང་རེད་ད། ཁོ་དེ་འདྲས་བྱས་ཏེ་ཆོ་མི་འདུག་བ་བསམ་བློ་བཏང་རེད་བ། སྐབས་རེ་ང་རང་ཚོ་འདི་ཡོང་གི་རེད། ཁོ་ཡིས་ང་ལ་འདི་འདྲས་ལབ་སོང་ཨ། ཁོ་ཡིས་འདི་འདྲས་ཅིག་སྐད་ཆ་བཤད་སོང་ཨ། ད་ལྟས་ངན་ང་དཀོན་མཆོག་གསུམ་འདི་ལ་ལན་མ་སློག་ན་འགྲིག་གི་མ་རེད་ལབ་བསམ་བློ་སླེབས་ཀྱི་རེད། སླེབས་ད་སླེབས། རྣམ་པ་ཚོ་ཚང་མ་ལ་གང་ཞིག་ང་རང་ཚོ་སྐབས་རེ་སླེབས་ཀྱི་འདུག་འདི་སླེབས་པའི་ཁ་ལ་ཨ་ཙི་ཆོ་ག་ཡོད་རེད་ཟེར་ནས། རང་གིས་རང་མ་སྐྱིད་པ། རང་གིས་སོ་སོ་ལ་ཕྲན་བུ་ཅིག་སྐྱིད་པོ་ཡོད་པ་དེ་ཡང་སོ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 འི་འཇོམས་ཀྱི་འདུག་ལབ་མཁན་དེ་འདི་ཡིན་ས་རེད་བ། རེད་བ། ག་རེ་ཟ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུངས་ཡིན་ཏེ་སྤྱོད་འཇུག་ནང་ལ་ཏག་ཏག་སླེབས་ཡོང་གི་འདུག་བ། ང་རང་བསམ་བློ་བཏང་ཤོག་ལབ་དེ་ཨ་ནི་ཁོ་གིས་ང་ལ་ག་རེ་བྱས་འདུག་ཁོ་ལ་ཨོ་བྱས་སོང་ཡིན་ན་ཡང་ཉེ་རིང་ཏོག་ཙམ་བྱས་སོང་ད་ཟེར་ནས་ཡང་། ཨོ་བྱས་སོང་ལབ་རེད། དངོས་གནས་བྱས་པ་ཡིན་ན་དཔེ་ཡག་པོ་བྱས་སོང་ཐུགས་རྗེ་ཆེ་ཟེར་ནས་ལབ་དགོས་པ་ལ་ཡང་ བྱས་ད་བྱས་སོང་འདི་ཏོག་ཙམ་བྱེད་སྟངས་དེ་ཚོ་ཏོག་ཙམ་འགྲིག་གི་མི་འདུག་ཟེར། ལམ་སང་ཁོ་རང་ང་རང་ཚོ་གི་བསམ་བློ་དེ་སྡུག་ག་ཕྱོགས་ལ་བཏང་ཡོང་གི་འདུག་བ། འོ་འདི་སོ་རུ་མང་པོ་ཞེ་པོ་ཡོད་རེད། འདི་སྐབས་ལ་ང་རང་ཚོ་འགྱོད་པ་དྲག་པོའི་ཐོག་ནས་ཉིན་རེ་ཉིན་རེ་གི་སྡིག་པ་འདི་ཏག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 ་བཤགས་སྡོམ་བྱས་ལ་ཤེས་བཞིན་གསུངས་རེད་ད། ཤེས་བཞིན་འགྲིག་སོང་ཨ། ད་ཤེས་བཞིན་དེ་དགོང་དག་མ་ཉལ་གོང་ནས་ཤེས་བཞིན་བྱ་ར་བྱེད་ཤོག་གསུངས་རེད། ད་མྱུར་དུ་ལྡང་སེམས་ལ་གསུངས་ཡོད་དེ། བསམ་བློ་ནང་ལོགས་ལ་ཨོ་ང་སང་ཉིན་ཞོགས་ཀས་ཡང་བསྐྱར་ལངས་དགོས་ཡོད། སྔ་པོ་ལངས་དགོས་ཡོད་རེད་བ། ཉལ་བསྡད་པ་ཡིན་ན་འགྲིག་གི་མ་རེད། ད་ལུང་པ་འདི་ལ་ད་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ད་ཉལ་གྱི་དུས་ཚོད་ཡོད་མ་རེད་བ། རེད་བ། ཨ་ནི་ཡིན་ན་ཡང་འདི་ཉམས་ལེན་ག་འདྲས་སྐྱེ་ག་ཟེར་ནས་བསམ་བློ་ཅིག་ད་དྲི་བ་ཅིག་སླེབས་ཀྱི་ཡོད་པ་ཡིན་ན། དགོང་དག་ནས་མ་ཉལ་གོང་ནས་སོ་སོའི་ཕྱག་ལས་ག་པར་འགྲོ། ད་ངས་འདི་ཁྲལ་ཡིན་ཟེར་ནས་བསམ་བློ་མ་བཏང་པ་བྱས། ཨོ་ད་དེ་རིང་ངས་སྦྱིན་བདག་འདི་འོག་ལ་ལས་ཀ་བྱས་ནས་སྦྱིན་བདག་འདི་ལ་ངས་གང་ཐུབ་ཅི་ཐུབ་བྱེད་རྒྱུ་རག་སོང་། སང་ཉིན་ཡང་འདི་ལས་ང་སྦྱིན་བདག་དགའ་བ་བྱེད་ཀྱི་ཡིན། ཁོ་ཡིས་བཀའ་བཀྱོན་བཏང་པ་ཡིན་ན་ཡང་གལ་མི་འདུག་རེད་བ། ཁོ་རང་གི་དཀའ་ངལ་གཞན་ལ་བརྟེན་ནས་ང་ལ་བཀའ་བཀྱོན་བཏང་བ་རེད། ངའི་ངོས་ནས་དེ་ལས་འགན་དེ་ངས་ཁོ་རང་ལ་སྐྱིད་པོ་བཟོ་ཡ་དང་ཁོ་རང་གི་འདོད་པ་དང་མཐུན་པའི་ལས་ཀ་བྱེད་ཡ་དེ་ངའི་ལས་འགན་རེད། ལས་ཀ་ཙམ་མ་ཡིན་པར་གཞན་ལ་ཕན་སེམས་བྱེད་ཡ་དེ་ངའི་ལས་འགན་ཡིན་ཟེར་ནས་བསམ་བློ་འདི་འཁྱེར་བ་ཡིན་པ་ཡིན་ན། སང་ཉིན་ཞོགས་པ་ལངས་དུས་ཏོག་ཙམ་ཁྱད་པར་ཏན་ཏན་ཡོང་གི་ཡོད་ས་རེད། རེད་བ། ད་འདི་རྣམ་པ་ཚོ་ལ་ཉམས་མྱོང་ཏན་ཏན་ཡོད་རེད། རེད་བ། སོ་སོའི་གི་ལས་འགན་གལ་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན་སང་ཉིན་ཞོགས་པ་ལངས་ཡ་ལ་སྙིང་ཏག་ས་རེ་ཚ་ཡོང་གི་རེད། རེད་བ། སང་ཉིན་ཞོགས་པ་དུས་ཚོད་འདི་ལ་ལངས་དགོས་ཀྱི་འདུག་བསམ་ནས་དགོང་དག་ནས་མར་འཕེན་པ་བཏང་པ་ཡིན་པ་སང་ཉིན་ཞོགས་པ་ཆུ་ཚོད་འདིར་མ་འགྱངས་གོང་ལ་གཉིད་སད་ཚར་རེད། རྣམ་པ་ཚོ་དོ་སྣང་གནང་དང་། རེད་བ། ང་ཚོ་དགོན་པ་ལ་ཡང་ད་ག་རེད། འདི་ག་རེ་ཕན་སེམས་ཤུགས་ཆེན་པོ་བཏང་པའི་གི་ད་འབྲས་བུ་ཅིག་རེད་བ། འདི་འདྲ་ཡིན་པ་ཡིན་ན། ད་དགོང་དག་མ་ཉལ་གོང་ནས་སང་ཉིན་དེ་རིང་ངས་གང་ཐུབ་ཅི་ཐུབ་ཡག་པོ་བྱས་ར། སང་ཉིན་དེ་ལས་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ཕན་སེམས་ཤུགས་ཆེན་པོ་བཏང་ནས་ཉལ་བ་ཡིན་ན། གཉིད་ལམ་ཚང་མ་དགེ་བ། སང་ཉིན་ཞོགས་པ་ཡར་ལངས་ཏེ་གྲུང་རི་རི་ཆགས་ཀྱི་འདུག་བ། དགོང་དག་ནས་རླུང་འཚུབ། ད་སང་ཉིན་འགྲོ་བ་འགྲོ་ལ་དཀོན་མཆོག་གསུམ། ད་དེ་ནས་ང་ནི་གར་ཤི་བ་ནི་དཀོན་མཆོག་སི་ཀོ་ལོ་བཏང་ཤག་པ་མི་རུ་སེམས་ད་ཚ་བ་འདི་འདྲས་ཅིག་ད་ནི་སང་ཉིན་ཞོགས་པ་ལངས་ཏེ་ཉལ་ས་ནས་ལངས་ཉན་མ་འདོད་རེད་བ། ཨ་ནི་ལངས་པ་ཡིན་ན་དཀོན་མཆོག་གསུམ་དེ་སོ་བཀྲུས་པའི་སྐབས་ལ་གཉིད་འཚུབ་འཚུབ་བྱེད་རེད་བ། ཨ་ནི་ཁྱད་ཁྱད་བྱེད་ཀྱི་འདོད་མི་འདུག་ད་ཏིས་ཉལ་ཤག་ག་སྐར་མ་10་འདུག་ཟེར་སྐད་མ་བཏང་ད་ལ་མ་ཉལ་ག་བྱེད་གཉིད་ཤོར་ག་བྱེད་དེ་ནི་མགོ་ལོག་ཞེ་པོ་སྐྱེ་ངེས་དེ་འདྲས་འདུག་བྲེལ་བ་ཚ་བོ་རེ་ལེ་མ་རག་ཇ་འཐུང་ཡ་མ་རག་མི་ཅིག་འཐུང་པ་ཡིན་ན་མིག་དེ་ཡ་མ་མཐོང་། ཡ་སྡོང་གོ་རྒྱག་དེ་འདྲས་མང་པོ་ཞེ་པོ་ཡོང་བསྡད་ཡོད་རེད། དེ་ཡོད་ཚེ་དང་པོ་ནི་ང་ཚོ་འཕེན་པ་བཏང་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ཡོད་དུས། སང་ཉིན་ཞོགས་པ་ང་ལངས་དགོས་ཡོད་རེད་བ། ལངས་ནས་ང་ད་ཉིན་ལན་གསུམ་མཚན་ལན་གསུམ་རྣལ་འབྱོར་དང་བརྩོན་པར་བྱའོ་ཟེར་ནས་འདི་འདྲས་མ་ཡོང་ན་མ་ཡོང་བ་ཡིན་པ་ཡིན་ན་ཡང་ཞོགས་པ་ང་དངོས་གནས་ད་སྨོན་ལམ་ཅིག་རྒྱག་དགོས་ཡོད་རེད་བ། འགྲོ་བ་སེམས་ཅན་ཐམས་ཅད་ལ་སྐྱིད་པ་ཡོང་ཟེར་སྨོན་ལམ་ཅིག་རྒྱག་དགོས་ཡོད། འོ་འདི་འདྲས་ཅིག་ང་མགྱོགས་ནས་མྱུར་དུ་གཉིད་སད་པར་ཤོག་ཟེར་ནས་བསམ་བློ་འདི་ད་ག་དུས་ཡིན་ནའི་ཡོད་དགོས་ཡོད་ས་རེད། དགོང་དག་མ་ཉལ་གོང་ནས་འདི་ཤེས་བཞིན་གཅིག་བྱས། འདོད་པའི་ཕྱོགས་སུ་ཉལ་བར་བྱ་ཤེས་བཞིན། མྱུར་དུ་ལྡང་སེམས་ལ་ཐོག་མ་ཉིད་དུ་ངེས་པར་སྦྱར་ཟེར་ནས་འདི། མྱུར་དུ་ལྡང་སེམས་ལ་གསུང་ཡས་འདི་ང་མགྱོགས་ནས་མྱུར་དུ་ཨ་ནི་གཉིད་ལས་ལྡང་བ་ཤོག་ཟེར་ནས་རེད་བ། ཐོག་མ་ཉིད་དུ་ངེས་པར་སྦྱར་ཟེར་ནས་གཉིད་མ་ཉལ་གོང་ནས་བསམ་བློ་འདི་བཏང་ཤོག་ཨ་གསུངས་རེད། འདི་རེད། འོ་རེད། ཐོག་མ་ཉིད་དུ་ངེས་པར་བྱ། མྱུར་དུ་ལྡང་སེམས་ལ་ད་སང་ཉིན་ཞོགས་པ་ངས་ཆོས་སྦྱང་གི་ཡིན། ཅིག་བླ་མ་ཡི་གསུང་ཆོས་ཉན་གྱི་ཡིན། དེ་ལ་བསམ་བློ་བཏང་གི་ཡིན། སྒོམ་རྒྱག་གི་ཡིན་ལ་བསམ་བློ་འདི་སྔོན་ལ་ནས་བཏང་བ་ནས་ཨ་ནི་ང་རང་ཚོ་ཟིན་པ་ཡིན་པ་ཡིན་ན་སང་ཉིན་ཞོགས་པ་གཉིད་སད་ཡ་ལ་སྟབས་བདེ་པོ་ཡོང་གི་རེད་གསུངས་རེད། མཁྱེན་སོང་ངས། མགོན་པོ་མྱ་ངན་འདས་སེམས་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། ཤེས་བཞིན་མྱུར་དུ་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར་ཟེར་ནས་དང་པོ་ནི་ཕ་འཕེན་པ་ཤུགས་ཆེན་པོ་ཅིག་བཏང་དགོས་རེད་མ་གཏོགས་ཨ་ནི་སང་ཉིན་ཞོགས་པ་འཕེན་པ་བཏང་ཡིན་ལབ་ན་འགྲིག་གི་མ་རེད་གསུངས་རེད། རེད་བ། འདི་ཡོད་དུས་ང་རང་ཚོ་སྨོན་སེམས་ལབ་མཁན་དེ་གནད་འགག་ཆེན་པོ་བརྩི་ཡོང་གི་འདུག་བ། རེད་བ། སྨོན་སེམས་དང་ཕན་སེམས་ལབ་མཁན་དེ། རེད་བ། སེམས་ཅན་གཅིག་ལ་ཨ་ནི་ཕན་ཐོགས་བྱེད་ཀྱི་ཡིན་ཟེར་ནས་བསམ་བློ་འཁོར་བ་ཙམ་གྱིས་དངོས་སུ་ཕན་ཐོགས་ཐུབ་ན་མ་ཐུབ་ན་ཁྱད་པར་མེད་པ་བྱས། ངས་སེམས་ཅན་གཅིག་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡ་བསམ་བློ་འདི་འཁྱེར་བ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་ལྷག་པའི་དགེ་བ་བསགས་ཀྱི་རེད་གསུངས་ཡོད་རེད་བ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་མཆོད་ལས་ཁྱད་འཕགས་ན། སངས་རྒྱས་གཅིག་ལ་མཆོད་པ་ཕུལ་བ་ལས་ཀྱང་ཁྱད་པར་དུ་འཕགས་པ་ཡག་ཤོས་རེད་གསུངས་རེད། ད་འདི་འདྲ་ཡིན་པ་ཡིན་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ ཅ་ལག་ང་ཨ་ནི་ཕན་པ་དང་བདེ་བ་ལ་བཀོལ་ཡས་ཀྱི་ཆེད་དུ་ཨ་ནི་ངས་འདི་བྱེད་ཀྱི་ཡིན་ཟེར་ནས་ཕན་སེམས་བཏང་པ་ཡིན་པ་ཡིན་ན། ད་སངས་རྒྱས་འབུམ་ཕྲག་མང་པོ་ལ་ད་མཆོད་པ་ཕུལ་བའི་ལྷག་པ་ཡིན་པ་ད་བཤད་མི་དགོས་པ་རེད་གསུངས་རོ། སེམས་ཅན་མ་ལུས་ཐམས་ཅད་ཀྱི། འདོད་དོན་བརྩོན་པ་སྨོས་ཅི་དགོས། སྨོས་ཅི་དགོས་ལ་ལབ་དགོས་ཡོད་མ་རེད། མི་གཅིག་ལ་ཕན་པ་བྱས་ནས་སངས་རྒྱས་གཅིག་ལ་མཆོད་པ་ཕུལ་བ་ལྷག་པ་ཡོད་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ། ཨ་ནི་ད་ཆོས་སྦྱང་གི་ཡོད་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ད་ང་རང་ཚོ་དངོས་སུ་ག་རེ་ཞུ་དགོས་རེད། ད་དགེ་བ་འདི་ད་གཟུགས་མ་རེད་མ་གཏོགས་གཟུགས་ཡོད་པ་ཡིན་ན་ནམ་མཁའ་ལས་ཀྱང་ཆེ་བ་རེད་གསུངས་རེད་བ། ད་ང་རང་ཚོ་དགེ་བ་འདི་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དེ་ནམ་མཁའ་ལས་ཀྱང་ལྷག་པ་རེད། ད་ཆེ་བ་རེད་གསུངས་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། ལེའུ་དང་པོ་ལ་མ་རེད་པས། སྐབས་རེ་གོ་དེ་རྣམ་པ་ཚོ་ཀློག་གིན་ཀློག་གིན་གནང་དང་ཡག་པོ་ཡོད་རེད་དེ། ད་ང་ད་སྔོན་མ་ད་ང་རང་ཚོ་ལོ་20་སྔོན་ལ་ནི་ཟིན་ཚར་རེད་དེ། འདི་ཚིགས་བཅད་ཆུང་ཆུང་ཆུང་ང་ཚོ་ཕར་ཕྱིན་རྩོད་དུས་ཁོ་རང་ད་གཞུང་ནང་ལ་ཡོད་པ་རེད་པ། བྱང་ཆུབ་སེམས་ཀྱི་བསོད་ནམས་གང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བསོད་ནམས་དེ་ཉིད། བསོད་ནམས་གང་ཡིན་པ་དེ་ཉིད། དགེ་བ་གང་ཡིན་པ་དེ་ཉིད་གསུངས་རེད། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། གལ་སྲིད་དེ་འདྲ་བའི་བསོད་ནམས་དེ་ཉིད་ཨ་ནི་གཟུགས་ལ་བསམ་བློ་གཟུགས་ཡིན་པ་ཡིན་ན་གསུངས་རེད། མཐོང་ཡས་ཀྱི་གཟུགས་ཡིན་པ་ཡིན་ན་གསུངས་རེད། གལ་ཏེ་དེ་ལ་གཟུགས་མཆིས་ན། གལ་སྲིད་མཐོང་ཡས་ཀྱི་གཟུགས་ཅིག་རྡོག་རྡོག་ཅིག་ཡིན་པ་ཡིན་ན། ནམ་མཁའི་ཁམས་ནི་ཀུན་གང་སྟེ་གསུངས་རེད། ནམ་མཁའ་དག་ད་གང་ཡས་ལྷག་པ་རེད་གསུངས་རེད། ནུས་པ་ཆེན་པོ་ཞེ་པོ་རེད་འདུག་རོ། དེ་ཡོད་དུས་ང་རང་ཚོ་དགེ་བ་མ་བསྒྲུབས་གོང་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དགོས་རེད་གསུངས་ཡོད། དཔེ་གནད་འགག་ཆེན་པོ་རེད། ངས་སྐབས་རེ་སྐབས་རེ་ད་ངོ་ཤེས་པ་དེ་ལ་ཞུ་འདོད་ཀྱི་ཡོད། ང་རང་ཚོ་སྤྱི་ཁང་ལ་ཚོགས་ར་འཛོམས་ཀྱི་ཡོད་པ་ཡིན་ན། སྤྱི་ཁང་ལ་སླེབས་པ་དང་ག་པར་ཕྱིན་པས་ཁྱོད་གང་ཕྱིན་པ་བསྡད་ས་ཡག་པོ་རག་སོང་ཡ། བསྡད་ས་གཟིམ་ཤག་ཡོད། མི་དེ་མི་དེ་ཕ་ཆོས་དེ་འདི་འདྲས་རེད། ང་ངོ་ཤེས་ཀྱི་མེད། དོན་མེད་ཀྱི་ཆགས་གཏམ་བཤད་པ་ལས། སྤྱི་ཁང་ནང་ལ་སླེབས་ཚར་བ་དང་ཨ་ནི་བསམ་བློ་ཡག་པོ་སྐུ་གསུང་ཐུགས་དེ་ཡག་པོ་ཅིག་བྱུང་ན་ཕྱག་གསུམ་འཚལ་རེད་བ། ཕྱག་གསུམ་འཚལ་མ་ཐུབ་པ་ཡིན་ན་སྒུག་སྒུག་སུ་གནང་རེད་བ། ཨ་ནི་སྐུ་གསུང་ཐུགས་དེ་དེ་རྗེས་ཐག་རིང་པོ་ནས་རེད་བ། རྗེས་ཚར་བའི་རྗེས་ལ་སོ་སོ་གི་བསྡད་ས་ག་པར་ཡོད་མེད་ཡིན་གཅིག་མིན་གཅིག་མདུན་ལ་འཚང་ཁ་རྒྱག་དགོས་ཡོད་མ་རེད། དམའ་ས་ག་ཚོད་ཟིན་ན་སེམས་ལ་སྐྱིད་པ་ཡོང་གི་འདུག་རེད་བ། སྐད་ཆ་དྲང་པོ་ཞུ་དགོས་རེད་བ། དམའ་ས་ག་ཚོད་ཟིན་ན་ཁོ་བསྡད་ས་ལ་གལ་ཡོད་མ་རེད་རེད་བ། ཨ་ནི་བསྡད་ས་མེད་པ་ཡིན་པ་ཡིན་ན་ག་པར་བྱུང་ན་འགྲིག་གི་རེད། ལུས་པོ་འདི་ལ་ག་ཚོད་ཡོད་པ་ཡིན་ན་འདང་ཡས་ནི་མི་འདུག་རེད་བ། བསམ་བློ་ཞིག་བཏང་། ཀུན་སློང་ཡག་པོ་ཞིག་བཅོས། ད་དེ་རིང་ངས་འདི་འདྲས་ཞིག་འཛོམས་རྒྱུ་རག་པ་རེད། འདི་འཛོམས་རྒྱུ་རག་པ་དེ་ང་རང་གི་བསོད་ནམས་ཡིན། གང་གི་ཆེད་དུ་འཛོམས་ཀྱི་ཡོད་པ། སུ་ཡི་ཆེད་དུ་འཛོམས་ཀྱི་ཡོད་པ། ཀུན་སློང་ག་འདྲས་བཅོས་དགོས། དང་པོ་ནི་ཏག་ཏག་གྲ་སྒྲིག་པོ་ར་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་སྡོམ་པ་འདོན་པའི་སྐབས་ལ་སྐྱིད་པོ་ཞེ་པོ་ཡོད་རེད་རེད་བ། ཨ་ནི་མར་ལོག་འགྲོ་དུས་དཔེ་སྐྱིད་པོ་ཡོད་རེད། ད་སྐད་ཆ་ཆགས་སྡང་མང་པོ་བྱས། སྡོམ་པ་འགོ་ཚུགས་ཚར་བའི་རྗེས་ལ་པུ་ཏུ་པུ་ཏུ་བྱས། རེད་བ། ཨ་ནི་ཡོད་མ་རེད། ཀུན་སློང་བཅོས་ད་ཕ་རི་སྤང་རྒྱལ་རེད། སྡོམ་པ་འགོ་ཚུགས་ནས་ད་ལྟ། ཨེ་འདྲས་བྱས་ན་ལག་པ་མཛུབ་གུ་བཙུགས་པ་ཡིན་པ་ཡིན་ན་ད་ཨ་ནི་ང་རང་ཚོ་ད་བསོད་ནམས་ཡོད་མ་རེད། བསོད་ནམས་ཡོད་རེད་དེ། འདི་བསོད་ནམས་འདི་ད་གནས་སྐབས་ཀྱི་བསོད་ནམས་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བསོད་ནམས་ཞུ་ན་ཡང་དགེ་བ་འདི་ལས་སླ་པོ་མི་འདུག་བ། རེད་བ། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བསྡད་ཀྱི་འདུག་བ། དེ་ཡིན་དུས་ཀུན་སློང་ད་ཆེ་ཆུང་གི་དབང་གིས་ང་ཚོ་དགེ་བ་ཆེ་ཆུང་བསགས་ཀྱི་རེད་གསུང་ཡས་དེ་འདི་རེད་ད། མཁྱེན་སོང་ངས། འདི་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན་མ་ཤེས་མ་ཤེས་པ་གནང་ཡ་ད་གནང་གི་རེད། ངས་དྲན་གསོ་གསོ་རོགས་ཡིན། འོ་འདི་རེད། ག་རེ་ཟེར། ཤེས་བཞིན་ཉིད་དུ་སྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་སྦྱར་གསུང་ཡས་འདི་འགོ་ཀུན་སློང་བཅོས་དེ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། ང་རང་ཚོ། འོ་འདི་འདྲ་རེད། ད་མང་པོ་ཞུས་ཚར་རེད། ད་ཞུ་མི་དགོས་པ་བྱས། ད་97། བྱང་ཆུབ་སེམས་དཔའི་སྤྱོད་པ་དག། ཚད་མེད་པར་ནི་གསུངས་པ་ལས། རེད་བ། སེམས་བྱུང་དབང་ཡིན་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། གསུངས་ཡས་རེད། ད་བདེན་པ་རེད་བ། ད་བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུངས་ཡས་དེ་སྤྱོད་པ་དེ་ལ་ཚད་མེད་པ་རེད་བ། ད་དག་མ་རེད་མི་འདུག་བ། ངས་མི་གཅིག་ལ་ཕན་ཐོགས་བྱེད་ཀྱི་ཡིན། གཉིས་ལ་ཕན། ངས་ངོ་ཤེས་པ་ལ་ཕན་ཐོགས་བྱེད་ཀྱི་ཡིན། གཞན་དག་ལ་ང་ཡ་མེད་བཏང་གི་ཡིན་རེད་མི་འདུག་ཚད་མེད་པ་ལབ་ན་ཅིག་ལབ་རེད་ད། ལི་མིཊ་ལེས་མ་རེད་པས། ལི་མིཊ་ལེས། ལི་མིཊ་ལེས་ལབ་ཀྱི་མེད་འགྲོ། ཚད་མེད་པ་ལབ་མཁན་དེ། ཚེ་འདི་ནས་སེམས་ཅན་གྱི་དོན་དག་རྫོགས་པ་རེད་ཟེར་ནས་བསམ་བློ་འདི་འདྲས་མེད་པ། བྱང་ཆུབ་ཀྱི་སེམས་ལབ་མཁན་དེ་སེམས་ཅན་ཡོད་དོ་ཅོག་འདི་རེད་བ། བཟང་སྤྱོད་སྨོན་ལམ་ནང་ལ་ཡོད་རེད་བ། ག་རེ་ཟ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་བཞིན་ནོ་གསུང་ཡས་དེ་རེད་བ། དེ་ནམ་མཁའ་ལ་མཐའ་མེད་པ་ནང་བཞིན་སེམས་ཅན་ལ་ཡང་མཐའ་ཡོད་མ་རེད་གསུངས་རེད། སེམས་ཅན་ལ་མཐའ་མེད་ན་སེམས་ཅན་གྱི་འདོད་པ་ལ་མཐའ་ཡོད་མ་རེད། སེམས་ཅན་ལ་ཚད་ཡོད་མ་རེད། དེ་ཡིན་ཙང་བྱང་ཆུབ་སེམས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ཡིན་པ་རེད། ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ལ་སོགས་པ་དང་། ད་འདི་ཚོ་ད་བྱང་ཆུབ་སེམས་དཔའི་བསླབ་པ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཚོ་གིས་ད་བྱང་ཆུབ་སེམས་དཔའི་སྤྱོད་པ་གིས་ད་སེམས་ཅན་གྱི་དོན་དག་ཚད་མེད་པ་གནང་གི་རེད་བ་གསུངས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དེ་དག་ཚད་མེད་པར་ནི་གསུངས་པ་ལས་གསུངས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་འདི་ཚད་མེད་པ་རེད། གྲངས་མེད་པ་རེད། རེད་བ། ད་ལེའུ་དང་པོ་ནང་ལ་ཡོད་རེད་ད། བློས་ཀྱིས་དཔོག་ཐུབ་ཀྱི་མ་རེད་གསུངས་ཡས་རེད། ལེའུ་དང་པོ་ཤོ་ལོ་ཀ་11་པ་ནང་ལ་ད་རྣམ་པ་ཚོ་ད་ལམ་སང་འདི་སྔོན་མ་ནང་བཀླགས་འགྲོ་གི་རེད། ཤོ་ལོ་ཀ་11་པ་ནང་། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེན་བས། འགྲོ་བའི་གནས་དང་བྲལ་བར་འདོད། རིན་ཆེན་བྱང་ཆུབ་སེམས་ལས་ལེགས་པར་བརྟན་པོར་བཟུང་གསུང་ཡས་དེ། ཤོ་ལོ་ཀ་11་པ་ནང་ལ་འདུག་བ། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། བྱང་ཆུབ་ཀྱི་སེམས་ལབ་མཁན་དེ་འགྲོ་བའི་དེད་དཔོན་ནང་བཞིན་རེད། ཚད་མེད་ཀྱི་བློ་རེད་གསུངས་རེད། ཚད་མེད་པ་གྲངས་མེད་པའི་བློ་རེད་གསུངས་རེད། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། ཡག་པོ་ཅིག་བསམ་བློ་བཏང་ཡོང་དུས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལས་ལྷག་པ་མེད་པ། རྒྱུ་མཚན་ག་རེ་ཟེར་ན། འགྲོ་བའི་གནས་དང་བྲལ་བར་འདོད་པ་ན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་གི་གནས་ལས་བྲལ་བར་འདོད་པ་དེ་དག་ལ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ལ་བརྟེན་ནས་ཨ་ནི་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་རེད་མ་གཏོགས། དེ་ལས་གཞན་ཨ་ནི་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། དེ་ཡོད་དུས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ག་དུས་ཡིན་ན་བརྟན་པོ་ན་བཟུང་བར་བྱེད་ཤོག་ཨ་གསུངས་རེད། སྨོན་སེམས་བརྟན་པོ་བཟུང་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་ཡོང་དུས་སྨོན་སེམས་དམ་བཅའ་བ་རེད་བ། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་པའི་སྐབས་ལ་ཨ་ནི་འཇུག་སེམས་དམ་བཅའ་བ་རེད་བ། ད་འོ་དེ་འདྲའི་ཅིག་བརྟན་པོ་བྱས་ནས་ག་དུས་ཡིན་ན་བསམ་བློ་བཏང་ཤོག་ཨ་གསུངས་པ་རེད། འདི་ཡོད་དུས་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་འཛོམས་འཛོམས་བྱེད་པའི་སྐབས་ལ་ག་དུས་ཡིན་ན་ཞུ་གི་ཡོད། མགོ་མཇུག་མཐའ་གསུམ་ཚང་མ་སྦྱོར་དངོས་རྗེས་གསུམ་ཚང་མ་ཚང་བ་ཡིན་པ་ཡིན་ན་ཨ་ནི་བྲོ་བ་ཅིག་ཡོད་རེད་ད། རེད་བ། དེ་འདྲས་མེད་པ་ཅིག་ང་ཚོ་འགོ་བཙུགས་པའི་སྐབས་ལ་ཁྱོན་ནས་འཛོམས་གི་མ་རེད། ཕྱེད་ཀ་ཚོ་སླེབས་པའི་སྐབས་ལ་ཕྱག་ལས་ཡོད་ན་གནས་ཚུལ་ཁ་ཁ་རེད་བ། མི་ཕྱག་ལས་མེད་པ་ཡིན་པ་ཡིན་ན་སྔོན་ལ་འགྲོ་གི་མ་རེད། ཆུ་ཚོད་3་རེད་ཤག་ད་ང་ཆུ་ཚོད་1་དང་ཕྱེད་ཀ་ཚོ་ལ་ཕྱག་ཕར་ལས་བཏང་དུས་འགྲོ་གི་ཡིན་ལབ་ཡ། ད་ཁ་ལག་ཆུ་ཚོད་7་པ་ལ་རེད་ཤག་ད་ཆུ་ཚོད་6་པ་ཚོ་ལ་འགྲོ་གི་ཡིན་ལབ་ཡ། ཟེར་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་འདི་རེད། ད་གཙོ་བོ་འདི་ཁ་ལག་ལ་དམིགས་པའི་བཟོ་འདྲ་ཡོང་གི་རེད་བ། དུས་ཚོད་ཡོད་པ་ཡིན་པ་ཡིན་ན། ག་ཚོད་མགྱོགས་པ་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྟེན་འབྲེལ་བཟང་པོ་བརྩི་གི་རེད། ང་ཚོ་དགོན་པ་ལ་ཡིན་ན་ཡང་ད་ག་རེད། ཚོགས་ལ་འགྲོ་བའི་སྐབས་ལ་དཔེ་དགའ་ཞིང་སྤྲོ་ཞིང་ངང་ནས་གང་མགྱོགས་མགྱོགས། ཆོས་ར་འགྲོ་བའི་སྐབས་ལ་དགའ་ཞིང་དཔེ་ཁྲིད་འགྲོ་བའི་སྐབས་ལ་དགའ་ཞིང་སྤྲོ་ཞིང་ངང་ནས་སྐར་མ་10་15་ཚོ་སྔོན་ལ་ནས་སླེབས་ཐུབ་པ་ཡིན་ན་རྟེན་འབྲེལ་བཟང་པོ་ཡིན་གསུངས་རེད། མར་ལོག་པའི་སྐབས་ལ་ག་ལེ་ལོག་དགོས་རེད་གསུངས་རེད། རེད་བ། ཡར་འཛོམས་པའི་སྐབས་ལ་ལྷོད་ལྷོད། མར་འགྲོ་བའི་སྐབས་ལ་ནི་བྲེལ་བ་ཚ་བོ་བྱེད་པ་ཡིན་ན་རྟེན་འབྲེལ་འཆུག་གི་རེད་གསུང་གི་རེད། རེད་བ། འོ་འདི་གནད་འགག་ཆེན་པོ་ཞིག་རེད། འོ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ་དང་ཚད་མེད་པ་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་ཚེ་སྤྱད་པར་བྱ། གསུངས་རེད། ཁ་སང་ངས་ཞུས་ཡིན་པ། ང་རང་ཚོ་སྤྱི་བཏང་ནས་སོ་སོ་ཡི་ངོས་ནས་གཞི་རྩ་ཅིག་ཟིན། ད་ད་ལྟ་ང་ཚོ་སྤྱོད་འཇུག་སྦྱང་དགོས་རེད། སྤྱོད་འཇུག་རང་ཡག་པོ་ཅིག་ལྟ། རེད་བ། སྤྱོད་འཇུག་རང་ཡག་པོ་ཅིག་ལྟ། ཉིན་རེ་ཉིན་རེ་ཚིག་བཞི་ལས་མེད་ན་བསམ་བློ་ཅིག་བཏང་། ཨ་ནི་ཏོག་སྐར་མ་ཕྱེད་ཀ་ཙམ་སྒོམ་བརྒྱབ། ཨ་ཙི་འདི་འདྲས་ཅིག་གསུངས་ཤག་དངོས་གནས་ཨ་ནི་དོན་དག་ཏག་ཏག་མ་གོ་བ་ཡིན་པ་ཡིན་ན་ཨ་ཙི་སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རེད་བ། ཨ་ནི་པཎ་གྲུབ་17་རེད་བ། ཨ་ནི་བོད་གངས་ཅན་ལྗོངས་ཀྱི་ད་མཁས་པའི་དབང་པོ། ད་ལྟ་ད་སྐུ་འཚོ་བཞུགས་པའི་རྒྱལ་བ་རིན་པོ་ཆེ་བར་དུ་ཨ་ནི་དེ་འདྲ་བླ་ཆེན་མི་ཆེན་དེ་འདྲས་ཅིག་གི་ངོས་ནས་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་གི་འདུག་ང་རང་ཡང་དེ་རིང་ད་དེ་འདྲས་ཅིག་གོ་སྐབས་འདི་ཟིན་ནས་སྐར་མ་གཅིག་དེ་འདྲས་ཅིག་བསམ་བློ་བཏང་རྒྱུ་རག་པ་ད་ཡག་པོ་ཞེ་དྲག་བྱུང་སོང་བསམ་ནས་བསམ་བློ་ཅིག་བཏང་། ཨ་ནི་མར་དེ་ཀློག་ཡང་སེམས་ནང་ལ་དགའ་སྣང་སྐྱེས། ཨ་ཙི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་ན་ཡང་ཅི་མ་རུང་། སྐྱེ་བར་ཤོག་ཅིག་ང་སྐྱེ་བར་བྱེད་ཀྱི་ཡིན་ད་ལབ་ཡིན། རེད་བ། ད་ལྟ་ང་ལ་སྐྱེ་ཡས་ཀྱི་ཆ་རྐྱེན་ཚང་མ་ཚང་ཤག་ཕྱི་ཡི་མཐུན་རྐྱེན་ནང་གི་མཐུན་རྐྱེན་ཚང་མ་ཚང་ཤག་ད་ད་ལྟ་ངས་མ་བྱས་ན་ད་ག་དུས་བྱེད་ལབ་ཡ་བསམ་བློ་དེ་ཡིན། ཅིག་བཏང་གིན་བཏང་གིན་བཏང་གིན་ད་སོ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 ་ཡི་དགའ་བ་སྒོམ་ཡས་རེད་བ། ལུས་པོ་འདི་ནི་ད་ཉི་མ་གཅིག་མེད་པ་ཆགས་ཡ་རེད། ལུས་པོ་འདི་མི་གཙང་བའི་ལུས་པོ་རེད་དེ། ངས་འདིའི་སྒང་ལ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒྲུབ་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ད་ཅིག་དེ་འདྲས་ཅིག་བསམ་བློ་འཁོར་བའི་ཐོག་ནས་ཨ་ནི་ང་རང་ཚོ་སྤྱོད་འཇུག་འདི་ཡག་པོ་ཅིག་སྦྱངས། འདིའི་སྒང་ལ་ཨ་ནི་སོ་སོ་མ་ཤེས་པ་དེ་ཕར་ཚུར་སྐད་ཆ་དྲིས། སྐབས་རེ་འདི་ནང་ལ་གསལ་པོ་མེད་པ་དེ་ཉིད་ལག་ལེན་37་མ་ནང་ལ་གསལ་པོ་ཡོང་གི་རེད། ཡང་འདིའི་སྒང་ལ་སྣོན་པ་རྒྱག་དགོས་པ་དེ་ཉིད་ཡང་བློ་སྦྱོང་ཚིག་བརྒྱད་མ་ནང་ནས་ཚུར་སྣོན་པ་རྒྱག་ཡ་ཡོད་རེད། བློ་སྦྱོང་ཚིག་བརྒྱད་མ་བསམ་བློ་བཏང་ནས་ཡང་དེ་ནས་ཕར་སྣོན་པ་རྒྱག་འོ་དེ་འདྲའི་ཅིག་གི་ཐོག་ནས་ཀ་བ་ན་མ་ཚོ་ཀ་བ་བཞི་ལྔ་ག་ཚོད་བརྟན་པོ་ཡོད་པ་ཡིན་ན་ཁང་པ་འདི་རྩིག་གདན་འཐོར་འཐོར་འགྲོ་གི་རེད་བ། དེ་འདྲ་མིན་པ་བྱས་འདི་སྦྱང་གིན་སྦྱང་གིན་གཞན་དག་ཅིག་སྦྱང་། འདི་སྦྱང་གིན་སྦྱང་གིན་གཞན་དག་ཅིག་སྦྱང་། འདི་བྱས་པ་ཡིན་ན་ཕ་རི་ཅོ་བ་མེད་ཚུ་རི་ལེབ་ག་རེ་ཅིག་ལབ་གི་འདུག་ཨ་ནི་ལྟ་སོ་འདི་སོ་མེད་པ་ཆགས་འགྲོ་གི་རེད་ད། དེ་ཡོད་དེ་སྐབས་སུ་བབས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཁོ་རང་སྤྱོད་འཇུག་རང་ཁོ་རང་ཉམས་ལེན་ཅིག་གནང་ཤོག་ཨ་གསུང་གི་འདུག་བ་དེ། འདི་ངས་ལབ་དགོས་པ་མ་རེད། དེ་ནི་སེམས་བཅོས་མ་ཡིན་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། སྤྱོད་འཇུག་ནང་ལ་གང་གསུངས་པ་དེ་ཉིད་ད་ག་རང་སྦྱོང་ནས་ད་ག་རང་ལ་ངེས་པ་རྙེད་པ་བྱེད་ད་གསུངས་རེད་ད། སྤྱོད་འཇུག་ནང་ལ་མ་གསུངས་པ་གི་ལྷག་པ་གཞན་དག་གསུང་ཡ་གང་ཡང་ཡོད་མ་རེད། མཁྱེན་སོང་། ཨོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་འདི་དེ་སྤྱོད་འཇུག་དེ་ད་ག་རང་གསུངས་འདུག་ངས་དེ་འགྲེལ་བཤད་ཅིག་མ་ཁུ་ནུ་ད་ལྟ་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཡང་ད་ག་གསུངས་ཤག་ང་རང་ཚོ་སྐབས་རེ་ཨ་ནི་ཆོས་འདི་ཡ་ཡ་ཡིན་པའི་བཟོ་འདྲ་མ་མ་ཨ་ནི་ཡ་ཡ་མེད་མ་ཡ་མེད་ཤེས་རབ་ཆ་ལས་ཉེན་ཁ་ཡོད་རེད་གསུངས་ཤག་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པའི་སྐབས་ལ་བྱང་ཆུབ་སེམས་དཔའི་སྤྱོད་འཇུག་རང་མ་མཐའ་འཁྱོལ་བའི་བསམ་བློ་བཏང་ཟེར་ནས་གསུང་གི་འདུག་ཨ་ནི་ད་ལྟ་གསར་པ་ར་མ་ཡོད་གཉིས་པ་ར་མ་ཡོད་ང་ཚོ་ཁ་ལག་བྲོ་བ་ཉུང་ཉུང་ཡོད་ན་ནི་གནས་ཚུལ་ཁག་ཁག་རེད་བ། ཨོ་ཟ་ཁང་འདི་ཡག་པོ་ཡོད་རེད་ལ་ཕར་ཕྱིན། ཨ་ལས་འདི་ལ་ཞེ་དྲག་མི་འདུག་ཚུར་ཡོང་འདི་བྱེད་བསྡད་པ་ཡིན་ན། ཕ་རོལ་པོ་ལ་གྱོང་རག་མ་སོ་སོ་ཚོ་ལ་གྱོང་རག་གི་རེད། འདི་ཡོད་དུས་ང་ཚོ་སྤྱོད་འཇུག་སྦྱངས་པའི་སྐབས་ལ་སྤྱོད་འཇུག་རང་ཁོ་རང་ག་ཚོད་ཚོད་ཀྱི་གོ་ཐུབ་ཐུབ་ཁོ་རང་བག་ཆགས་བཞག་ད། ད་སྤྱོད་འཇུག་སྦྱངས་པ་ལས་ད་ལྷག་པ་ཅིག་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་ཡིས་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ད་སྤྱོད་འཇུག་སྦྱངས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་པ་དེ་ཁོང་གི་བཀའ་དྲིན་ཡིན་གསུང་གི་འདུག་བ་ད། འགོ་བཙུགས་མཁན་དེ། འོ་དེ་བ་དེ་ལ་འགྲེལ་བཤད་ཅིག་བསྐྱོན་ད་དེ། བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེ་ལ། རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་རྒྱ་ཆེན་པོ་ཞེ་པོ་རེད་བ། ང་རང་ཚོ་གི་ད་སྤྱོད་པ་འདི་སྡུག་ག་འདི་རྒྱ་ཆེན་པོ་ཞེ་པོ་ཡོད་རེད། ཡག་ག་འདི་རྒྱ་ཆེན་པོ་ཡོད་མ་རེད་དེ། བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེ་ལ་རྒྱ་ཆེན་པོ་རེད། ཚད་མེད་པ་ཞིག་གསུང་དགོས་པ་ལས། ཤོག་གྲངས་189་ནང་ལ་རེད་ཤག་གསུང་དགོས་པ་ལས་ང་ཚོའི་ལག་ལེན་དང་པོར་གང་ལ་གནད་དུ་བསྣུན་དགོས་སམ་ཞེ་ན་དེ། བྱང་ཆུབ་སེམས་དཔའི་སྤྱོད་པ་འདི་རྒྱ་ཆེན་པོ་དང་ཚད་མེད་པ་གསུངས་ཡོད་པ་ཡིན་ཙང་ང་ཚོའི་གི་ངོས་ནས་ལག་ལེན་ག་འདྲས་བཏང་དགོས་རེད། ལག་ལེན་དང་པོ་ག་འདྲས་བཏང་དགོས་ཀྱི་འདུག་ག་འདི་གནད་ལ་འཁེལ་བ་འདུག་འདི་སྒང་ལ་སྣོན་པ་ག་རེ་རྒྱག་དགོས་འདུག་ལབ་པ་ཡིན་པ་ཡིན་ན་གསུངས་རེད། ང་ཚོས་ལག་ལེན་དང་པོར་གང་ལ་གནད་དུ་བསྣུན་དགོས་སམ་ཞེ་ན། ལབ་དགོས་ལབ་པ་ཡིན་པ་ཡིན་ན། སེམས་སྦྱོང་བའི་སྤྱོད་པ་དེ། སེམས་སྦྱོང་ང་ཚོ་ལུས་སྦྱོང་དགོས་རེད་བ། ལུས་རྒྱགས་པ་ཆགས་ཡོང་དུས་ཁ་ལག་ཟ་ཚར་བའི་རྗེས་ལ་གོམ་པ་བརྒྱབ་ནས་འགྲོ་དགོས་རེད་བ། ཨ་ནི་འཇིམ་འགྲོ་དགོས་རེད་བ། རྒྱུག་ཤར་གློད་དགོས་རེད་བ། དེ་ལུས་སྦྱོང་བ་རེད་བ་ད། ལུས་སྦྱོང་གི་སྦྱོང་གི་མཉམ་དུ་སེམས་སྦྱོང་དགོས་རེད་ད། ལུས་འདི་ག་ཚོད་སྦྱོང་བ་ཡིན་པ་ཡིན་ན་ཡང་རེད་བ། ལུས་ག་ཚོད་སྦྱོང་བ་ཡིན་ན་ག་ཚོད་ཆོ་མེད་ཡོད་པ་ཡིན་པ་ཡིན་ན་ཡང་ས་ནས་ས་ལ་ཆོ་མེད་རེད་མ་གཏོགས་ས་ནས་ནམ་མཁའ་ལ་ཆོ་མེད་ཁྱོན་ནས་ཡོད་མ་རེད་ད། འདི་ང་ཚོ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་ཡོད་རེད་རེད་བ། དཔལ་ལྡན་ཆོས་གྲགས་ཀྱིས་རེད་བ། ཆུ་ག་ཚོད་ཅིག་ཚ་པོ་ཆགས་པ་ཡིན་པ་ཡིན་ན་ཡང་ཁོལ་རེད་གསུངས་རེད་ད། ཨ་ནི་ག་ལེ་ག་ལེ་ཁོ་སྐམ་འགྲོ་གི་རེད། མེ་ག་ཚོད་ཤུགས་ཆེན་པོ་བཏང་པ་ཡིན་པ་ཡིན་ཆུ་བསྐོལ་དགོས་ཚེ་ཆུ་དེ་སྐམ་འགྲོ་གི་རེད་གསུངས་རེད། མི་ག་ཚོད་ཆོ་མེད་ཡིན་པ་ཡིན་ན་ས་ནས་ས་ལ་ཆོ་མེད་རེད་མ་གཏོགས་ས་ནས་ནམ་མཁའ་ལ་ཆོ་མེད་གང་ཡང་ཡོད་མ་རེད་ཟེར་རེད། ཡར་མཆོངས་པ་ཡིན་ན་བབས་ས་དེ་ས་རང་རེད་གསུངས་རེད། སེམས་སྦྱོང་པ་ཡིན་པ་ཡིན་ན་སེམས་དེ་ངས་ཞེ་པོ་འགྲོ་ཡ་ཡོད་རེད་གསུངས་རེད་ད། དཔལ་ལྡན་ཆོས་གྲགས་ཀྱིས་ད་ལྟ་ང་ཚོ་ག་རེ་ཟ། སྐྱེ་བ་སྔ་ཕྱི་སྒྲུབ་པའི་སྐབས་ལ་འདི་གསུངས་ཡོད་རེད། སྐྱེ་བ་སྔ་མ་དང་ཕྱི་མར་སེམས་དེ་ལ་གོམས་འདྲིས་རེད་བ། ད་ལྟ་སྐྱེ་བ་སྔ་མ་ནས་འདིར་ཡོང་དེ་ནས་ཕྱི་མར་འགྲོ་བས། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པས་འདི་སེམས་དང་ལ་རག་ལས་རེད་མ་གཏོགས་གཟུགས་པོ་ལ་རག་ལས་བསྡད་ཡོད་མ་རེད་གསུངས་རེད། རེད་བ། ཕྱི་རོལ་པ་གཅིག་གིས་འདི་གསུངས་རེད་བ། གང་ཡིན་ཟེར་ན། སེམས་དེ་ལ་གོམས་འདྲིས་སྤྲད་ཡས་གང་ཡང་ཡོད་མ་རེད། ཆོ་མེད་གང་ཡང་ཡོད་མ་རེད་གསུངས་རེད་བ། ལུས་ལ་གོམས་འདྲིས་སྤྲད་པ་ཡིན་ན་ཡག་པོ་ཡོད་རེད་གསུངས་རེད། འདི་ལ་ལན། ལུས་ལ་ག་ཚོད་གོམས་འདྲིས་སྤྲད་པ་ཡིན་ན་ག་ཚོད་མཆོངས་པ་ཡིན་ན་ཁྱེད་རང་ས་ནས་ས་དེ་ག་ལ་ཆོ་མེད་རེད་མ་གཏོགས་ས་ནས་ནམ་མཁའ་ལ་ཆོ་མེད་ཡོད་མ་རེད་གསུངས་རེད། ཨ་ནི་ཉི་མ་གཅིག་ཤི་ཚར་བའི་རྗེས་ལ་མེ་སྲེག་བཏང་ཡ་རེད་གསུངས་རེད། ཆུ་ག་ཚོད་ཤུགས་ཆེན་པོ་བསྐོལ་བ་ཡིན་པ་ཡིན་ན་ཡང་ཁོ་སྐམ་ནས་འགྲོ་ཡ་རེད་མ་གཏོགས་ཕན་ཐོགས་ཀྱི་མ་རེད་གསུངས་རེད། ང་ཚོ་ལུས་པོའི་ད་ག་རེད་བ། ག་ཚོད་ཚོད་ཀྱི་ཐང་པོ་བདེ་པོ་རེད་བ། དངོས་གནས་གཟུགས་པོ་ཡག་པོ་ཞེ་པོ་འདུག་ནད་ན་ཚ་མི་འདུག་ལབ་པ་ཡིན་པ་ཡིན་ན་ཡང་ཉི་མ་གཅིག་ཤི་འགྲོ་ཡ་རེད་བ་ད། མ་རེད་པས། ད་ཡིན་ན་ཡང་འདི་གི་ཆ་རྐྱེན་འདི་གི་ཡང་ཆོས་སྒྲུབ་པ་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཡང་དེ་ལྟ་ན་ཡང་དེ་མཚུངས་བྱ་གསུང་ཡས་འདི་སྒང་ལ་ཕབ་དགོས་ཀྱི་ཡོད་རེད། རེད་བ། ད་སེམས་འབྱོངས་པ་ཡིན་ན། སེམས་འབྱོངས་པའི་གི་མཐའ་ཁྱོན་ནས་ཡོད་མ་རེད་གསུངས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་རྗེས་ལ་ཡང་སེམས་ཅན་གྲངས་མེད་པ་མཐའ་ཡས་པ་ཚད་མེད་པ་ལ་ད་ཅིག་ག་རེ་ཞུ་དགོས་རེད། ད་གཞན་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་སེམས་འབྱོངས་པ་ཡི་སྤྱོད་པ་དག་གསུངས་རེད་ད། ག་པར་ཆགས་སོང་ངས། མིག་ཤེལ་བརླག་སོང་། ཙི་ཙི་ཡོད་རེད་བ། ཙི་ཙི་ཡི་ཁྱི་ཡིན་ས་རེད་མིག་ཤེལ་དེ། ཨ་ལས་དེ་འདུག་ཨོ་ཡ་དེ། སེམས་འབྱོངས་པ་ཡི་སྤྱོད་པ་ནི། ངེས་པར་དེ་ཚེ་སྤྱད་པར་བྱ་གསུང་ཡས་འདི། སེམས་འབྱོངས་པའི་སྤྱོད་པ་ལག་ལེན་ལ་བཀལ་དགོས་དེ་འདུག་བ། བྱང་ཆུབ་ཀྱི་སེམས་སྤྱོད་འཇུག་སྦྱངས་ཚར་བའི་རྗེས་ལ་སེམས་འབྱོངས་དགོས་རེད་ཟེར་ནས་འཕྲལ་སེལ་འཕྲལ་སེལ་རྐྱེན་འཕྲད་པ་ད་ག་རང་ང་ནང་བཞིན་འབར་གྱི་ཡོད་མ་རེད་གསུངས་རེད། རེད་བ། ང་ཚོ་རྐྱེན་འཕྲད་པའི་སྐབས་ལ་ཨོ་ད་ཆོས་ལག་ལེན་བསྟར་ཡས་ཀྱི་སྒོ་དེ་རག་སོང་ཨ་བསམ་བློ་བཏང་དགོས་ཀྱི་འདུག་བ། རེད་བ། རྐྱེན་འཕྲད་དུས། རྐྱེན་མ་འཕྲད་ན་སོ་སོ་གཅིག་པུ་བསྡད་པའི་སྐབས་ལ་རླུང་ལངས་ཡས་གང་ཡོད་མ་རེད་ད། རེད་བ། རླུང་ག་དུས་ལངས་ཀྱི་རེད་ཟེར་བས་ན་ཡང་སེ་གཅིག་པུ་བསྡད་པའི་སྐབས་ལ་སོ་སོ་གི་བཞག་ས་གི་ཅ་ལག་དེ་མ་རག་ན་རླུང་ལངས་ཡོང་གི་རེད། རེད་བ། གནད་འགག་ཆེན་པོ་ཞིག་ཡོད་པ་ཡིན་ན་དེ་ནས་ཚ་བ་སྐྱིད་ལ་ཡ་ཡ་ཚེ་མ་མ་ཚེ་དེ་ནས་དཔེ་དཀའ་ལས་ཡོད་རེད་ད། དེ་དུས་རླུང་ལངས་ཀྱི་རེད་ད། དེ་ནས་མཆོད་བཤམས་མཆོད་བཤམས་ལབ་དགོས་རེད་ད། སོ་སོ་གི་ཅ་ལག་བཞག་སའི་སྒམ་དེ་ལ་རྡོག་རྒྱག་ཅིག་གཞུ་གི་རེད། མགོ་ཡར་བཏགས་བྱེད་ཀྱི་རེད། མར་བཏགས་བྱེད་ཀྱི་རེད། དེ་མ་གཏོགས་སོ་སོ་གཅིག་པུ་བསྡད་པའི་སྐབས་ལ་རླུང་ལངས་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད། རླུང་ག་དུས་ལངས་རེད། མི་འཛོམས་དུས། རེད་བ། ཁ་པར་ནང་ལ་སྐད་ཆ་བཤད་པའི་སྐབས་ལ་ཨོ་དེ་དུས་ནས་ཨ་ནི་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་བ། ཨོ་ད་ཏན་ཏན་ང་ཚོ་སྐད་ཆ་ཡག་སེ་མ་སེ་ཡོང་གི་རེད། ངའི་ངོས་ནས་གཟབ་གཟབ་བྱེད་ཀྱི་ཡིན། ཕ་རོལ་པོའི་ངོས་ནས་སྐད་ཆ་བཤད་པའི་སྐབས་ལ་འདི་སླེབས་པ་ཡིན་པ་ཡིན་ན་ང་རླུང་ལངས་ཀྱི་མེད་ད་ལབ་ཡ་བསམ་བློ་དེ་དང་པོ་ནས་སེམས་སྦྱོང་ད་སེམས་ག་ལ་བར་ད་མ་འགྲིག་དགོས་ཀྱི་ཡོད་ས་རེད་བ། ཨོ་དེ་རེད་ཤག་འདི་སྐུ་མདུན་གསུང་ཡས་དེ་ད་ག་རེད་འདུག་བ། སེམས་སྦྱོང་བའི་སྤྱོད་པ་ལག་ལེན་དུ་བཀལ་དགོས། ལག་ལེན་ལ་བཀལ་དགོས་རེད་མ་གཏོགས་ངས་སྦྱངས་ཡིན་སྦྱངས་ཡིན་སྦྱངས་ཡིན། ད་ངས་གཅིག་གཅིག་ཞུས་པ་ཡིན། གཉིས་གཉིས་ཞུས་པ་ཡིན་ཟེར་ནས་དབང་ཞུས་པ་ཡིན་ལུང་ཞུས་པ་ཡིན་ཟེར་ནས་ད་ཞུས་པ་ཡིན་ཟེར་ངོ་གྲངས་ཀ་རྒྱག་ཡ་མ་རེད་བ་ནི་ང་ཚོ། མ་རེད་པས། ད་གྲངས་ཀ་རྒྱག་ཡ་ཡིན་པ་ཡིན་ད་ངས་འདི་ག་ཕྱིན་འདི་ག་ཟེར་ལབ་ཆོག་གི་རེད་བ། གྲངས་ཀ་རྒྱག་ཡ་གཙོ་བོ་མ་རེད། གཙོ་བོ་འདི་ལག་ལེན་དང་བཀལ་ཡ་འདི་ངས་འདི་བྱས་སྦྱངས་ན་ཡག་པོ་བྱུང་སོང་ཨ་བསམ་བློ་ཞིག་བཏང་། གསུང་ཆོས་འདི་ཅིག་ཞུ་བ་ཡིན། འདི་ལ་དོན་དག་གཙོ་བོ་དེ་འདི་རེད་ཤག་ཨ་ནི་ཡག་ཞུ་ཅིག་མདོར་ན་ང་རང་ཚོ་ག་རེ་བྱས་པ་ཡིན་པ་ཡིན་ནའི་བབས་ས་འདི་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྗེ་རིན་པོ་ཆེས་འདི་གསུངས་རེད་བ། བསྟན་པ་ཐམས་ཅད་འགལ་བ་མེད་པར་རྟོགས་ཡིན། དཔེར་ན་ས་སྐྱ་པའི་ལམ་འབྲས་ཞུ་བ་ཡིན་ནའི་རེད། ལམ་རིམ་རེད། རེད་བ། ཨ་ནི་བཀའ་བརྒྱུད་པའི་དྭགས་པོ་ཐར་རྒྱན་ཞུ་བ་ཡིན་ན་ལམ་རིམ་རེད། ཨ་ནི་རྙིང་མའི་གི་ཐོག་ནས་ཀུན་བཟང་བླ་མའི་ཞུ་ལ་ན་ལམ་རིམ་རེད། དགེ་ལུགས་པའི་ཆོས་ནས་ལམ་རིམ་ཞུ་བ་ཡིན་ན་ལམ་རིམ་རེད། མདོར་ན་ལམ་གྱི་རིམ་པ་གསུང་ཡས་དེ་ཨ་ནི་སྐྱེས་བུ་ཆུང་ངུ་ནས་སྐྱེས་བུ་ཆེན་པོའི་བར་དུ་ཨ་ནི་ལམ་ཉམས་སུ་ལེན། མཐར་ཐུག་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་དེ་རེད་ཤག་འདི་བསྟན་པ་ཐམས་ཅད་འགལ་བ་གི་མི་འདུག་བ་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་དངོས་གནས་སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་བར་དུ་སྐུ་འཚོ་བཞུགས་པའི་བླ་མ་བར་དུ་ཚང་མ་གི་ད་ཚང་མ་ལ་ད་སྒྲུབ་པའི་མཆོད་པ་ཕུལ་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། དེ་མེད་ན་ཁ་སང་ཡི་གེ་ཕྱིན་སོང་ང་། ག་རེ་ཟེར། འདི་ངའི་ཆོས་འདི་བཟང་ཤོས་རེད། ཁྱོད་ཀྱི་ཆོས་འདི་སྡུག་ག་རེད་ཟེར་ནས་རེད་བ། སངས་རྒྱས་ཀྱི་ཆོས་ལ་ཡིན་པ་ཡིན་ན་ཡང་བཟང་བ་དང་ངན་པ་ཡི་འདི་བྱས་པ་ཡིན་ན་ཆོས་སྤོང་གི་ལས་བསགས་ཀྱི་རེད་གསུང་གི་ཡོད་པ་ཡིན་ན། ད་ང་རང་ཚོ་གཟབ་གཟབ་མ་བྱས་ན་དཔེ་ཉེན་ཁ་རེད་དོ། རེད་བ། ཉི་མ་དགོན་པ་ལ་བསྡད་པའི་སྐབས་ལ་སྐབས་རེ་འདི་འདྲའི་བསམ་བློ་འཁོར་མྱོང་རེད་བ། སོ་སོའི་དགེ་ལུགས་པ་ཡིན་ཙང་དགེ་ལུགས་པ་ཡི་དོན་དག་དེ་ཧ་མ་གོ། ཨ་ནི་རྙིང་མ་དང་ས་སྐྱ་འདི་འདྲའི་ཐོན་ཡོང་དུས་ད་འདི་འདྲའི་འདི་འདྲའི་རེད་བ་ཟེར་ནས་སེམས་ནང་ལ་འཁོར་མྱོང་། དེ་སླེབས་ཡོང་དུས་ཨོ་ཧོ་ད་འདི་འདྲའི་ད་རེད་མི་འདུག་བ་བསམ་ནས་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡང་ཡང་ཉན་རེད་བ། དཔེ་ཆ་དེ་ཚོ་ཁྱེད་རང་ཚོའི་བཀའ་དྲིན་ལ་བརྟེན་ནས་དཔེ་ཆ་དེ་ཚོ་ཏི་ཙི་ཙི་ཀློག་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་མ་ཆོས་གཅིག་རེད། སངས་རྒྱས་ཀྱི་ཆོས་གཅིག་རེད། རེད་བ། ཆུ་བོ་ག་རེ་ཟ་གངས་ཆུ་ཐུག་ས་དེ་ག་རེ་ཟ་ཆུ་བོ་གངས་ལ་ཐུག་པ་ནང་བཞིན་ཐུག་ས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་རེད། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་དེ་འདྲ་ལབ་པ་ཡིན་ན་ད་ང་རང་ཚོ་དཔེ་ཉེན་ཁ་ཆེན་པོ་རེད་ཤག་ཟེར་ནས་ག་དུས་ཡིན་ན་བསམ་བློ་བཏང་གི་ཡོད། འདི་བྱས་པ་ཡིན་ན་ཆོས་སྤོང་གི་ལས་བསགས་ཀྱི་ཡོད། ཆོས་སྤོང་གི་སྡིག་པའི་ལས་དེ་ད་ཚབས་ཆེ་ཤོས་རེད་ད། ཆོས་སྤོང་གི་ཡོད་ར་འདི་སྡུག་ག་རེད་ཟེར་ནས་ལབ་ཀྱི་ཡོད་རེད་བ་ད། སོ་སོ་གི་ཆོས་དེ་ཡག་ག་རེད། ཕ་རོལ་པོའི་ཆོས་དེ་སྡུག་ག་རེད་ཟེར། འོ་འདི་ཉེན་ཁ་ཆེན་པོ་ཡོང་གི་ཡོད་རེད་བ། རེད་བ། སྔོན་མ་ཡིན་པ་ཡིན་ན། ང་རང་ཚོ་ད་ད་ལྟ་ཡང་འདུག་བ། ད་ཆོས་ལུགས་ཁ་ཤས་ནང་ལོགས་ལ་རེད་བ། ང་རང་ཚོ་ཁ་ཆེ་དང་ཧིན་དུ་ནང་ལོགས་ལ་ཁྱོད་ཀྱི་ཆོས་སྡུག་ག་ངེད་ཀྱི་ཆོས་སྡུག་ག་ལ་གསོད་རེས་ག་ཚོད་རྩི་གི་འདུག་ རེད་བ། ཨ་ནི་ང་ཚོ་ཡེ་ཤུ་ནང་ལོགས་ཡང་འདི་འདྲ་འདུག་བ། རེད་བ། ཇིའུ་སི་ནང་ལ་ཡང་ཁོ་རང་ཚོ་ནང་ལོགས་ལ་ཡང་མ་འདྲ་བ་མ་འདྲ་བ་ཅིག་འདུག་བ། འདི་ཁོ་རང་ཚོ་ཁོ་རང་གནས་ཚུལ་ཁ་ཁ་རེད། ཆོས་ལུགས་ཀྱི་ཐོག་ནས་མི་མང་པོ་དམར་གསོད་བཏང་ཡོད་པ་ཡིན་ཙང་འདི་ཡི་འཁོན་འཛིན་ཉར་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པ་དང་ཆོས་ལུགས་ཀྱི་ཐོག་ནས་འཁོན་འཛིན་ཉར་དགོས་ཡ་ད་ག་བ་ག་བ་གཅིག་གཅིག་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་སྔོན་ཁྱོན་ནས་བྱུང་མ་མྱོང་བ་རེད་བ། རྒྱལ་བ་རིན་པོ་ཆེའི་ངོས་ནས་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་བཟོས། ཆོས་བརྒྱུད་ཚང་མ་ཕར་རུག་རུག་བྱས་ནས་ད་ཉེ་ཆར་རྡ་རམ་ས་ལ་ལ་འདི་འདྲའི་ཚོགས་འདུ་ཚོགས། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ད་ལྟ་བར་དུ་བྱུང་མྱོང་མི་འདུག་ཨ། རེད་བ། དེ་ཡང་ང་ཚོ་བསྟན་པ་གཅིག་གི་རྗེས་འཇུག་རེད་བ། བོད་རིགས་ཙམ་ཟད་ཆོས་ནང་པའི་ཆོས་བྱེད་མཁན་ཡིན་པའི་གཅིག་པ། ནི་ང་ཚོ་ཕར་ཚུར་སྡང་སེམས་བྱེད་དགོས་ཡ་གང་ཡང་མི་འདུག་ཨ་ཟེར་ནས་འདི་བྱས་པ་ཡིན་པ་ཡིན་ན་གྱོང་སོ་སོ་ལ་རག་གི་རེད་མ་གཏོགས་ཕ་རོལ་པོ་ལ་རག་ཡ་གང་ཡང་ཡོད་མ་རེད་གསུངས་རེད། ཆོས་སྤོང་གི་ལས་དེ་བསགས་ཡོང་གི་རེད་གསུང་གི་ཡོད་རེད་བ། འོ་འདི་རེད། དེ་ཡོད་དེ་ང་རང་ཚོ་ལག་ལེན་བསྟར་ཡས་དེ་གལ་ཆེ་ཤོས་དེ་རེད་གསུངས་རེད། དེ་སེམས་སྦྱོང་བའི་སྤྱོད་པ་ལག་ལེན་ལ་བཀལ་དགོས་གསུངས་རེད། འདིར་ཁུ་ནུ་བླ་མ་རིན་པོ་ཆེ་ཡིས་དེ་ཁུ་ནུ་བླ་མ་རིན་པོ་ཆེ་ཚོས་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གསུང་གི་ཡོད་རེད་ད། ཁྱེད་ཚོ་ཡང་ད་ཁོ་གཉིས་ད་རྒྱ་གར་གྱི་ད་ཞལ་རས་དེ་ཚོ་མཇལ་ཡོང་དུས་རྒྱ་གར་བ་རང་རེད། དངོས་གནས་ཁོང་རེ་རེ་མཇལ་ཡོང་དུས་ཅིག་སེམས་ནང་ལ་ཚོར་བ་དེ་ཁྱད་མཚར་ཅིག་ཡོང་གི་འདུག་བ། ཅིག་ག་རེ་ཞུ་བ་རེད་ད། ཞེ་ས་ད་ང་ཚོ་ཕལ་སྐད་ཐོག་ནས་ཞུས་པ་ཡིན་པ་ཡིན་ན་རྒྱ་གར་གྱི་སཱ་དྷུ་བྷ་བ་ནང་བཞིན་རེད། སཱ་དྷུ་བྷ་བ་ནང་བཞིན། ད་ལྟ་ད་འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ངས་གོ་ཡ་ལ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ལ་ད་སྤྱོད་འཇུག་གི་ཐོག་ལ་ཉམས་བཞེས་ཞེ་པོ་གནང་མཁན་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་ཚར་མཁན་དེ་འདྲས་ཅིག་རེད་འདུག་བ། ད་ཁོང་བྱས་ན་ལ་དྭགས་པ་སོ་ར་མེད་འགྲོ། ཁུ་ནུ་བ་ནས་མེད་འགྲོ། དེ་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གསུང་ཡས་དེ། དེ་ནི་སྐྱབས་མགོན་རིན་པོ་ཆེ་ད་ཁོང་རྣམ་པ་ཚོ་ད་གསུང་ཆོས་ཅིག་ཞུ་དགོས་ཀྱི་འདུག་བསམ་ནས་ད་ཡར་མར་འདི་བྱེད་དུས་ཁྱོན་ནས་རག་གི་ཡོད་ས་མ་རེད་བ། ཨ་ནི་སྒང་ནས་བཀའ་གནང་ཡོད་ན་ས་ཆ་འདི་འདྲ་ལ་འཚོལ་ཤོག་ད་འདི་ནས་རག་གི་རེད་ཟེར་ནས། ཨ་ནི་ཕར་ཆུ་མོ་སྒང་ག་གཡས་གཡོན་དེ་ལ་མི་སཱ་དྷུ་བྷ་བ་བསྡད་ས་གཡས་གཡོན་དེ་ལ་ཉམས་བཞེས་གནང་ནས་ཞུས་བཞག་གསུང་གི་འདུག་བ། འོ་འདི་འདྲས་ཅིག་རེད་ད། འདི་ཚོ་ད་ང་ཚོ་ཁག་པོ་ཞེ་དྲག་ར། ཁོང་རྣམ་པ་ཚོ་འདི་འདྲས་ཅིག་གི་མཛད་བཟང་བསམ་བློ་བཏང་པ་ཡིན་ན་ང་ཚོ་ཟུར་གཅིག་གི་སླེབས་མི་འདུག་བ་ད་ལྟ་རེད་བ། འོ་འདི་འདྲས་ཅིག་རེད་ཤག་འོ་ཁོང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་འདི་འདྲས་ཅིག་རེད། འདིར་ཁུ་ནུ་བླ་མ་རིན་པོ་ཆེ་ཡིས་ངེས་པར་དེ་སྲིད་སྤྱད་པ་འདི་ཡོད་ན་གསུངས་ཡོད་རེད་དེ། ངེས་པར་སྒང་འདི་ལ་ཤོ་ལོ་ཀ་97གྱི་ཐ་མ་འདི་ལ་འདུག་བ། ཚིག་ཐ་མ་འདི་ལ། ངེས་པར་དེ་སྲིད་སྤྱད་པར་བྱ་གསུང་ཡས་ཀྱི་ཚིག་དེ་ལ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ཚུར་འགྲེལ་བཤད་སྐྱོན་ཡོང་དུས། འདིར་ཁུ་ནུ་བླ་མ་རིན་པོ་ཆེ་ཡིས་ཟེར་ནས་ཆ་ས་ཆ་འགྲེང་བུ་ཆེ་ས་ཆེ་བརྒྱབ་འདུག་བ། ངེས་པར་དེ་སྲིད་སྤྱད་པ་འདི་ཡོད་ན། རེད་བ། འདི་ཡོད་ན། ཇི་སྲིད་སྤྱད་པ་ཞིག་ཀྱང་ཡོད་དགོས་པ་འདྲ་ཞིག་ད་འདི་ལ་མ་ཚིག་དེ་ཚིག་འགྱུར་བ་བཏང་ནས། རེད་བ། ཚིག་ཐ་མ་འདི་ལ་ངེས་པར་དེ་སྲིད། འོ་དེ་འདྲས་ཅིག་སྦྱར་འདུག་བ་གསུངས་རེད། ངེས་པར་དེ་སྲིད་ཇི་སྲིད་དུ་ཟེར་ནས་དེ་ཡོད་པ་དེ་སྲིད་དུ། རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་ཉམས་ལེན་གནང་ཡས་དེ་རེད་བ། ག་རེ་ཟ། ད་ཚིག་འདི་ག་རེ། སྤྱོད་འཇུག་གི་ཚིག་ཅིག་ཡོད་པ། སྐུ་མདུན་གྱིས་ཉམས་བཞེས་གནང་ཡས་ཚིག་ཅིག་ཚིག་འདི་འགྲོ་གི་འདུག་ཚིག་ཞིག་མ་གཏོགས་ཡོད་མ། ནམ་རྒྱུན་ང་ཚོ་འདོན་གྱི་རེད། ད་འགྲོ་གི་མི་འདུག་དེ་སྲིད། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུང་ཡས་བརྗོད་པ། ལ། རྣམ་པ་ཚོ་འགྲོ་གི་འདུག་ཇི་སྲིད་བདག་ནི་གནས་གྱུར་དེ་སྲིད། ཚིག་ཐ་མ་དེ་ང་སླེབས་སོང་། ཇི་སྲིད་ནམ་མཁའ་གནས་པ་དང་། ཨོ་ཇི་སྲིད་ནམ་མཁའ་གནས་པ་དང་རེད། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུང་ཡས་དེ། ཇི་སྲིད་ནམ་མཁའ་གནས་པ་དང་གལ་སྲིད་བ་དེ་ལ་དེ་སྲིད་དུ་བ་གསུངས་རེད། ཏག་ཏག་རེད་ཡོད་རེད། ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་འགྲེལ་བཤད་སྐྱོན་ཡས་དེ། སྒང་དེ་ལ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་དེ་སྲིད་གནས་གྱུར་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་རེད། དེ་སྲིད་ལ་ཡི་ཚིག་དེ་ཡོད་ན་བ་དེ་ལ་དོན་གྱི་ཇི་སྲིད་ལ་ངེས་དེ་སླེབས་དགོས་ཀྱི་རེད་གསུང་ཡས་དེ་འདི་རེད། ད་འདི་ནང་ལ་སྤྱོད་འཇུག་ནང་ལོགས་ལ་ཚིག་ཐ་མ་དེ་ལ། ངེས་པར་དེ་སྲིད་སྤྱད་པར་བྱ། དེ་སྲིད་གསུངས་བཞག་དེ་ཡོད་དུས་ངེས་པར་དེ་སྲིད་སྤྱད་པ་འདི་འདི་འདྲས་ཞིག་འདུག་བ་གསུངས། དེ་ཡོད་པ་ཡིན་ན། ཇི་སྲིད་སྤྱད་པ་ཞིག་ཡང་ཡོད་དགོས་པ་འདྲ་ཞིག་ཡོད་རུང་ཟེར་ནས། གང་ཡིན་ཟེར་ན། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས་ཡོད་པ་ཡིན། དེ་སྲིད་ཡོད་དེ་ཇི་སྲིད་ཡོད་དགོས་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་གསུང་དགོས་པ་རེད། རེད་བ། དེ་ཡོད་དུས་ངེས་པར་དེ་སྲིད་སྤྱད་པར་བྱ་གསུང་ཡས་དེ། ངེས་པར་དེ་སྲིད་སྤྱད་པར་བྱ་གསུང་ཡས་དེ་ཇི་སྲིད་དུ་བྱང་ཆུབ་ཀྱི་སེམས། སྤྱོད་འཇུག་ཆེན་པོ་མ་སྦྱངས་པ་ཇི་སྲིད་དུ། ཨ་ནི་ངས་ད་སྤྱོད་འཇུག་དེ་སྲིད་དེ་བར་དུ་སྦྱང་གི་ཡིན་ལབ་ཡས་ཅིག་མེད། ཨོ་དེ་བབ་དགོས་རེད། མཁྱེན་སོང་ངས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་དེ་སྲིད་དུ། ཨ་ནི་ངས་སྤྱོད་འཇུག་ཇི་སྲིད་དུ་སྦྱང་གི་ཡིན་གསུང་ཡ་ཅིག། སྐྱབས་མགོན་རིན་པོ་ཆེ་སེམས་ཅན་གྱི་དོན་ཇི་སྲིད་ནམ་མཁའ་མ་ཟད་བར་དུ་སེམས་ཅན་མེད་པ་ཆགས་ཀྱི་མ་རེད། སེམས་ཅན་མེད་པ་མ་ཆགས་བར་དུ་ང་སེམས་ཅན་གྱི་དོན་དག་རྒྱ་ཆེན་པོ་དེ་སྲིད་དུ་སེམས་ཅན་གྱི་དོན་པ་རྒྱ་ཆེན་པོ་སྒྲུབ་ཀྱི་ཡིན་ཟེར་ནས་སྨོན་ལམ་ཉམས་བཞེས་གནང་གི་ཡོད་པ་ཡིན་ཙང་དེའི་ནང་ལ་ཡང་ང་རང་ཚོའི་ངོས་ནས། ངས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་སྲིད་དུ། རེད་བ། བྱང་ཆུབ་ཀྱི་སྤྱོད་འཇུག་དེ་ཉིད་ཇི་སྲིད་དུ་སྦྱང་གི་ཡིན་གསུང་ཡས་ཅིག་མེད་པ་དེ་ཉིད་སྦྱར་ཤོག་གསུངས་རེད། མཁྱེན་སོང་ངས། ང་ཚོ་ཚོར། སྤྱོད་འཇུག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེས་ན་མ་ཡེ་ཤེས་ད་ཏི་སི་ལོང་སོ་འདི་འདྲ་མ་བྱེད་གསུངས་རེད་དེ། ངེས་པར་དེ་སྲིད་ལ་ཡི་དེ་སྤྱད་པར་བྱ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཇི་སྲིད་དུ། ཨ་ནི་སྤྱོད་འཇུག་ཆེན་པོ་དེ་སྲིད་དུ་སྦྱང་གི་ཡིན་གསུང་ཡས་དེ་འོ་འདི་ལ་སྦྱར་ཤོག་ཨ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ད་འགྲེལ་བཤད་ནང་ལ་འདི་འདྲ་གསུངས་བཞག་གསུངས་རེད། འདི་སྐྱབས་མགོན་རིན་པོ་ཆེ་ཁུངས་སྐྱེལ་དགོས་ཡས་འདི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ལ་ད་ལེགས་སྦྱར་གྱི་ཐོག་ལ་མཁས་པ་མཁས་པ་རེད། སྤྱོད་འཇུག་དེ་ཉིད་ལེགས་སྦྱར་ཐོག་ལ་མ་ད་གསུང་མཁན་དེ་ད་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་གསུང་གནང་དགོས་པ་རེད། དེ་ཡོད་དེ་ལེགས་སྦྱར་གྱི་སྐད་ནང་ལ་དེ་འདྲས་ཡོད་པ་ཡིན་ཡོད་ས་རེད་བ། དེ་ཡོད་པ་ཡིན་ཙང་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་དེ་འདྲས་གསུང་གི་འདུག་གསུང་གི་ཡོད་རེད་བ། ཨ་ནི་རྩ་བ་ཤེས་རབ་ཐོག་ཚོ་འགྲེལ་བཤད་སྐྱོན་པའི་སྐབས་ལ། ག་རེ་ཟ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་དུ་འགག་པར་འགྱུར། རྩ་བ་ཤེས་རབ་ནང་ལོགས་ལ་ལེགས་སྦྱར་སྐད་ནང་སྟོང་པ་ཉིད་ཀྱིས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི་འདུག་དེ་ནང་ལ་སྟོང་པ་ཉིད་དུ་འགག་པར་འགྱུར་གསུངས་ཏེ་དེ་ཚིག་འགལ་འདུ་ཆགས་ཀྱི་མ་རེད་པས་ཟེར་ནས་ཡ། སྐྱབས་མགོན་རིན་པོ་ཆེ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ལ་ཡ་བཀའ་འདྲི་ཞུ་གནང་ཡོད་གསུང་གི་འདུག་ཨ། འདི་ལ་ཁོ་ངོ་མ་བྱས་པ་ཡིན་ན་རྩ་བ་ཤེས་རབ་ནང་ལོགས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི་བྱེ་བྲག་སྦྱར་ཡོད་རེད་གསུང་གི་འདུག་ད་འདི་ནང་ལ་རྩ་བ་ཤེས་རབ་ནང་ལ་ཨ་ནི་ལ་དོན་སྦྱར་བཞག་ཡིན་ནའི་འགལ་བ་ཡོད་མ་རེད་གསུངས་འདུག་འགལ་བ་མེད་པའི་རྒྱུ་མཚན་འདི་ད་འབྲེལ་བ་ཡོད་ན་མེད་ན་ད་འདི་གནད་འགག་ཆེན་པོ་ཞིག་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་འདི། སྟོང་པ་ཉིད་ཀྱིས་ག་རེ་འགག་གོ་རེད་ཟེར་ན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་བདེན་འཛིན་མེད་པ་བདག་མེད་རྟོགས་པའི་ཤེས་རབ་ག་རེ་ཟ། བདེན་པར་འཛིན་པའི་བདེན་འཛིན་མ་རིག་པ་འདི་བཀག་གོ་རེད་གསུང་ཡས་འདི། ཁོ་ལྟ་རི་སོ་རོ། སྟོང་པ་ཉིད་ཀྱིས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉིད་ཀྱིས་གཅིག་པུ་གིས་ཨ་ནི་ག་རེ་མེད་པ་བཟོ་གོ་རེད་ཟེར་ན། བདེན་པར་འཛིན་པའི་བདེན་འཛིན་དེ་མེད་པ་བཟོ་གོ་རེད་གསུང་ཡས་འདི་ལམ་བདེན་ལམ་བདེན་དངོས་སུ་སྟོན་པ་རེད། ལམ་བདེན་གསུང་ཡས་དེ་སྟོང་པ་ཉིད་པའི་ལམ་གྱི་བདེན་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལམ་གྱི་བདེན་པ་དེ་གིས་ཨ་ནི་མ་རིག་པ་མེད་པ་བཟོ་བ་དེ་སྟོན་པ་རེད་གསུངས་རེད། བདེན་པ་བཞི་ཡིན་ན་ལམ་བདེན་མཚོན་པ་རེད་གསུངས་རེད། ད་ད་ལྟ་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པའི་གི་ད་བོད་སྐད་ནང་ལ་ཡོད་བསྡད་པའི་རྩ་བ་ཤེས་རབ་དེ་ལ་སྟོང་པ་ཉིད་དུ་འགག་པར་གསུང་ཡས་འདི་འདི་ག་རེ་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་གིས་རེད་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་བདེན་པར་འཛིན་པའི་བདེན་འཛིན་ཕར་བཀག་ནས་བཀག་པའི་གི་འབྲས་བུ་འགོག་བདེན་དེ་ཉིད་སུ་བསྟན་པ་རེད་གསུངས་རེད། གཅིག་ལམ་བདེན་དེ་གིས་འགོག་བདེན་ཐོབ་ཚུལ་བསྟན། གཅིག་དེ་ལམ་བདེན་གྱིས་བཀག་པའི་འབྲས་བུ་དེ་གིས་འབྲས་བུ་དེ་འགོག་བདེན་བསྟན་པ་རེད། འདི་ལ་འགལ་བ་ཡོད་མ་རེད། མདོར་ན་ཡི་རེ་བདེན་པ་བཞི་ཀ་མཚོན་གྱི་ཡོད་རེད་གསུངས་འདུག་བ། དེ་དཔེ་ཡག་པོ་འདུག་བ། རྣམ་པ་ཚོ་ག་ལེ་དགོངས་པ་བཞེས་དང་། ཉི་མ་ང་ཤེས་ཀྱི་ཡོད་མ་རེད། ད་ལྟ་ཤེས་ཀྱི་ཡོད་ཟེར་ན་ཡང་ཚིག་སྐམ་པོ་འདི་ཤེས་ཀྱི་ཡོད་རེད་ད། རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་གསུངས་པའི་སྐབས་ལ་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་དེ་གསུང་གི་ཡོད་རེད། མཁྱེན་སོང་ངས། ལས་དང་ཉོན་མོངས་གསུང་ཡས་དེ། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་རེད། མཐར་གསུང་ཡས་དེ་མེད་པ་བཟོས་པ་ཡིན་ན་ཐར་པ་ཐོབ་ཀྱི་རེད་ད་གསུངས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་རེད་ད། ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་འདི་ག་ནས་སླེབས་ཀྱི་རེད་ཟེར་ན། རྣམ་པར་རྟོག་པ། ད་ལྟ་ཀུན་འབྱུང་བདེན་པ་དེ་ཡང་ག་ནས་སླེབས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ནི་སླེབས་ཀྱི་རེད་གསུངས་རེད། ད་དེ་ཀུན་འབྱུང་བདེན་པ་དངོས་སུ་བསྟན་འདུག་བ། ད་ཀུན་འབྱུང་བདེན་པ་དེ་ཡི་དངོས་སུ་བསྟན། རྒྱུ་དེ་དངོས་སུ་བསྟན། རྒྱུ་དེ་གི་འབྲས་བུ་དེ་ལ་སྡུག་ག་མ་གཏོགས་ཡོང་གི་མེད་པ་ཐག་ཆོད་པ་རེད་བ་ད། རེད་བ། འདི་ཡོད་དེ་སྡུག་བསྔལ་བདེན་པ་ཤུགས་ལ་བསྟན་གྱི་རེད་གསུངས་ཡོད་རེད། མཁྱེན་སོང་ངས། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་ཡས་དེ་ཀུན་འབྱུང་བདེན་པ་དངོས་སུ་བསྟན་ནས་སྡུག་བསྔལ་བདེན་པ་དེ་གི་འབྲས་བུ་དེ་ཤུགས་ལ་བསྟན་པ་རེད། བདེན་པ་གཉིས་བསྟན་སོང་ཨ། ད་འགོག་བདེན་དང་ལམ་བདེན་སྟོན་ཡས་དེ་ད་ག་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ཡིན་པ་ཡིན་ན་ནི། ལམ་བདེན་དངོས་སུ་བསྟན་ནས་དེ་གི་འབྲས་བུ་འགོག་བདེན་ཤུགས་ལ་བསྟན་པ་རེད། སྟོང་པ་ཉིད་དུ་འགག་པར་འགྱུར་གསུངས་པ་ཡིན་པ་ཡིན་ན་ནི་བྲལ་བའི་འབྲས་བུ་འགོག་བདེན། བདེན་པར་འཛིན་པའི་བདེན་འཛིན་བཀག་པའི་གི་བཀག་བྱ་ཁེ་བཟང་དེ་ཉིད་དངོས་སུ་བསྟན། དེ་ཁེ་བཟང་དེ་ག་ནས་སླེབས་པ་རེད་ལབ་པ་ཡིན་པ་ཡིན་ན་ལམ་བདེན་ལ་བརྟེན་ནས་སླེབས་པ་རེད་ཟེར་ནས་ཧ་གོ་ཡོད་དོན་དག་ལ་འོ་དེ་འདྲས་ཞིག་གསུངས་པ་རེད་གསུངས་ཡོད་རེད། དེ་ཡོད་དེ་ལས་དང་ཉོན་མོངས་སྲེད་པས་དང་ལས་དང་ཉོན་མོངས་དེ་དག་སྤྲོས་ལས་སྤྲོས་པ་ནི་སྟོན་པ་ཉིད་དགག་པར་འགྱུར་གསུང་ཡས་དེ་བདེན་པ་བཞི། རེད་བ། བདེན་པ་བཞི་གི་དོན་དག་ཏག་ཏག་དེ་ནང་ལ་སྟོན་བཞག་ཡོད་གསུངས་རེད། དེ་ཡོད་དེ་སངས་རྒྱས་ཀྱི་གསུང་ག་རེ་ཡིན་པ་ཡིན་ནའི་བདེན་པ་བཞི་ལས་མ་བརྩམས་པའི་གསུང་ཁྱོན་ནས་མེད་གསུངས་རེད། རྟེན་འབྲེལ་ལས་མ་བརྩམས་པའི་གསུང་ཁྱོན་ནས་མེད་གསུངས་རེད། དེ་ཡོད་དེ་ངོ་མཚར་བགྱི་བ་ཅི་ཞིག་ཡོད་གསུང་ཡས་དེ། འདི་ལས་དེ་འདྲ་ཁ་སང་ཀྱང་ཞུས་ཡིན་པ། འདི་ཀུན་ངོ་བོ་སྟོང་པ་དང་། འདི་ལས་འདི་འབྲས་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོལ་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། གསུངས་ཏེ་རྗེ་རིན་པོ་ཆེ་གིས་དང་སངས་རྒྱས་བཅོམ་ལྡན་ལ་ངེས་ཤེས་ཀྱི་དད་པ་གཏིང་ནས་སྐྱེས་པའི་ཐད་ནས་ཨ་ནི་མཆོད་པ་བརྗོད་གནང་བ་རེད་བ་ད། མཁྱེན་སོང་ད་འདི་མང་པོ་ར་ཆགས་སོང་དགོངས་དག་ད་ཉི་མ་ཐེངས་མང་པོ་ལབ་པ་ཡིན་ཙང་ཏིས་ཁྱད་པར་ཡོང་གི་རེད། དགོས་པ་འདྲ་ཞིག་དེ། ཇི་སྲིད་ཅེས་པ་ཞིག་ཀྱང་ཡོད་དགོས་པ་འདྲ་ཞིག་ཡོད་རུང་གསུངས་རེད། དེ་སྲིད་ཡོད་ཙང་ཇི་སྲིད་དེ་ཡང་ཡོད་དགོས་ཀྱི་རེད་གསུངས་རེད། ངེས་པར་དེ་སྲིད་ཅེས་པར་བྱ་གསུངས་ཡས། དེ་སྲིད་དེ་ལ་འདི་འོག་དེ་ལ་ཤུགས་དེ་ལ་ཇི་སྲིད་ལབ་མཁན་དེ་དགོས་ཀྱི་རེད་ད། རེད་བ། ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་ཇི་སྲིད་དུ། རྒྱལ་བ་རིན་པོ་ཆེ་ནམ་མཁའ་མ་ཟད་བར་དུ་སེམས་ཅན་མེད་པ་ཆགས་ཡ་མི་འདུག་སེམས་ཅན་མེད་པ་མ་ཆགས་བར་དུ་ངས་སེམས་ཅན་གྱི་འགྲོ་དོན་མཛད་ཀྱི་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་ཉམས་ལེན་དེ་རེད། སྔོན་མ་ཐེངས་མ་ཅིག་ཚོགས་འདུའི་ནང་ལ་གསུངས་ཡོད་རེད། འཛམ་བུ་གླིང་མེད་པ་ཆགས་པ་ཡིན་པ་ཡིན་ན་ཡང་འདི། ལྷོ་འཛམ་བུ་གླིང་མེད་པ་ཆགས་པ་ཡིན་ན་ང་བྱང་སྒྲ་མི་སྙན་ལ་མར་འགྲོ་གི་ཡིན་ཟེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། འདི་ལབ་དུས་ད་ག་མ་ག་མ་རེད། སྔོན་མ་ཡིན་ན་འདི་གསུང་གི་མ་རེད། ང་རང་ཚོ་ག་རེ་ཟེར་ན་བསོད་ནམས་ཟད། ཨ་ནི་མི་རེ་རེ་ད་ཅིག་འཇོན་མདོག་རེ་རེ་ཐོན། དེ་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཡས་ད་དེ་ནས་མང་པོ་ཞིག་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་སུ་ང་ལ་ཁ་མ་བཏང་མ་གསུངས་པ་བྱས། དེ་འདྲ་དེ་འདྲ་རེད་ད་ཟེར་ནས་ད་གོ་རྒྱུ་བཟོ་འདྲ་བཏང་པ་རེད་བ། ད་དངོས་ཡོད་གནས་ཚུལ་ལ་ད་བྱང་ཆུབ་སེམས་དཔའ་རེད་མ་རེད་པས། ཨ་ནི་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་མཁན་གྱི་ད་བྱང་སེམས་འཕགས་པ་རེད། ང་རང་ཚོ་གི་ད་མིག་གི་རྣམ་པ་ལ་ཕེབས་བསྡད་མཁན་ད་བྱང་སེམས་འཕགས་པ་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་ད་ཁོང་རེད་ད། རེད་བ། དོན་ལ་སངས་རྒྱས་ཚར་བ་རེད་དེ་སེམས་ཅན་གྱི་འགྲོ་དོན་ཙམ་མིའི་གཟུགས་སུ་བྱུང་མཁན་གྱི་ད་ལྟ་ང་ཚོ་དངོས་སུ་མཇལ་ཡོད་པ་དེ་ཁོང་རེད་ད། མཁྱེན་སོང་ཡ། ཨོ་དེ་འདྲས་ཅིག་རེད། དེ་ཡོད་དུས་ཁོང་གིས་དེ་འདྲས་ཅིག་ཉམས་བཞེས་ད་ང་རང་ཚོའི་ངོས་ནས་ཉམས་ལེན་བྱེད་ཡས་དེ་འདི་ག་འདྲས་སྦྱར་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་ཇི་སྲིད་དུ། ཇི་སྲིད་སྦྱར་གསུང་ཡས་འདི་རེད་ད། འགྲིག་སོང་ཡ། ཁོང་བླ་མ་བསྟན་འཛིན་རྒྱལ་མཚན་གྱིས་འདི་ན་ཇི་སྲིད་ལབ་མཁན་དེ་ཡོད་དགོས་རེད་ཟེར་ནས། ཡོད་དགོས་པའི་རྒྱུ་མཚན་འདི་ང་རང་ཚོའི་ད་ལྟ་ཉམས་ལེན་བྱེད་སྟངས་འདི་གསུང་གི་ཡོད་པ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་ཇི་སྲིད་དུ། ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་སྲིད་དུ་ངས་སྦྱང་གི་ཡིན་ལབ་ཡས་དེ་ཅི་བྱ་རེད་རེད། འགྲིག་སོང་འགྲིག་མ་སོང་། འོ་འདི་རེད་ད། ཡོད་དགོས་པ་འདྲ་ཞིག་རུང་། འདི་ཡི་སྐྱེས་ཐོབ་ཅེས་པ་རེ་ཞིག་ལའང་འཇུག་ཅིང་། རེ་ཞིག་དང་པོའི་དོན་ལ་འགྲོ་བས་ངེས་པར་དང་པོར་སྤྱད་པར་བྱ། རེད་བ། ངེས་པར་དེ་སྲིད་སྤྱད་པར་བྱ་གསུང་ཡས་དེ་ངེས་པར་དང་པོར་སྤྱད་པར་བྱ་སྦྱར་ན་འགྲིག་གི་རེད་གསུངས་རེད། ངེས་པར་དང་པོར་སྤྱད་པར་བྱ་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་དང་པོ་སྦྱང་གི་ཡིན་ལབ་ཡས་ཅིག་མེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་ཇི་སྲིད་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་འདི་ངེས་པར་དུ་དང་པོ་སྦྱང་གི་ཡིན་ལབ་ཡས་དེ་དེ་སྦྱར་གནང་འདུག་སྟེ་ངེས་པར་དང་པོར་སྤྱད་པར་བྱ་སྦྱར་ན་ཡང་འགྲིག་གི་རེད་གསུངས་རེད། ཚིག་བཞི་པ་དེ་ལ་དེ་ངེས་པར་དེ་སྲིད་སྤྱད་པར་བྱ་ཚབ་དེ་ལ་ངེས་པར་དང་པོར་སྤྱད་པར་བྱ་སྦྱར་ན་འདི་གོ་བདེ་འདུག་ཨ། ངེས་པར་ལ་ཡིན་ན་ངེས་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡས་ཀྱི་དོན་དག་ལ་དང་པོ་ངེས་པར་དུ་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་འདི་སྦྱང་གི་ཡིན། སྤྱད་པར་བྱ་ལབ་ཡས་དེ་ངས་སྦྱང་གི་ཡིན་གསུང་གི་ཡོད་རེད། འོ་དེ་རེད་ཤག་ཞེས་བརྗོད་གསུང་གི་ཡོད། བསླབ་བྱ་གསུང་གི་ཡོད་གསུངས་རེད་ད། ད་ཁོང་བླ་མ་བསྟན་འཛིན་རྒྱལ་མཚན་འདི་འདྲས་ཞིག་གསུང་གི་འདུག་གསུངས་རེད་རྒྱལ་བ་རིན་པོ་ཆེ་ལ། དེ་དཔེ་གནད་འགག་ཆེན་པོ་ཅིག་རེད་འདུག་བ། དེ་བླ་མའི་མན་ངག་ལབ་མཁན་དེ་འདི་འདྲས་ཞིག་རེད། འགྲིག་སོང་ཡ། བྱས། ད་འདི་འོག་དེ་ལ་ད་གིན་མགོན་པོ་མྱ་ངན་འདས་སེམས་ལྟར། འདོད་པའི་ཕྱོགས་སུ་ཉལ་བ། ཤེས་བཞིན་མྱུར་དུ་བསྡམས་ཟེར་ལ། ཐོག་མ་ཉིད་དུ་ངེས་པར་སྦྱར་ཟེར་ནས་འདི་བྱས་སོང་ང་། བསམ་བློ་ག་རེ་ག་རེ་བཏང་དགོས་ཡོད་མེད། ད་ཤོ་ལོ་ཀ་98་ནང་ལ་ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་གསུངས་རེད་ད། ཉིན་ལན་གསུམ་མཚན་ལན་གསུམ་རེད་བ། ད་དེ་ལབ་ན་ད་བདེ་པོ་ཡོད་ན་མེད་ན་ངས་ནི་ག་དུས་ནས་ཞུ་གི་ཡོད་རེད་བ། ང་རང་ཚོ་ནང་པ་ཡིན་ཕྱིན་ཆད་ལ། རེད་བ། ང་རང་ཚོ་སྟོན་པའི་གི་བཀའ་དྲིན་དངོས་ལ་མ་དྲན་པ་གཞན་དག་འདོན་ཡས་ཁོ་ར་ཡོད་མ་རེད། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན། མ་མཐའ་མ་སྐྱབས་འགྲོ་སེམས་བསྐྱེད་ཡིན་གཅིག་མིན་གཅིག་འགྲོ་དགོས་རེད། རེད་བ། ད་མི་བླ་མ་སོ་སོའི་ཆ་ཤས་ཡིན་གྱི་རེད། སྐབས་རེ་འདི་འདྲ་འགྲོ་བའི་ཁ་ལ་དང་པོ་ཁོ་རང་བསང་གསེར་སྐྱེམས་བཏང་ར་ང་ནི་བདེ་པོ་ཁྱོན་ནས་མི་འདུག་ད། སྐབས་རེ་ཞབས་བརྟན་འདི་འདྲ་སྤྲོད་པའི་སྐབས་ལ་རྒྱུན་ཆགས་གསུམ་པ་བླ་མའི་སྟོན་པའི་བཀའ་དྲིན་དྲན་ཡོང་བ་རེད། རྒྱུན་ཆགས་གསུམ་པ་ཕར་བཞག་སྐྱབས་འགྲོ་སེམས་བསྐྱེད་མ་འདུག་པའི་དང་པོ་ཁོ་རང་རམ་ཡམ་ཁམས་བསང་བར་ས་བསང་གསེར་སྐྱེམས་ཟག་པ་མེད་པ་ལ་ཡང་དང་པོ་ཁོ་རང་ཕ་ལྷ་དང་ཀླུ་གསོལ་དེ་ངེས་སོ་རེད་འདུག་བ། རེད་བ། ཡུལ་ལྷ་གཞི་བདག་གསོལ་དེ་ངེས་སོ་རེད། འདི་རྩ་བ་ཉིད་འགྲིག་གི་ཡོད་ས་མ་རེད། དང་པོ་ག་རེ་ཡིན་ན་མིན་ན་རྒྱུན་ཆགས་གསུམ་པ་འདི་མེད་ན་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་འདི་ཅིག་ཆོས་སྒྲུབ་དགོས་རེད་མ་གཏོགས་སྐྱབས་འགྲོ་སེམས་བསྐྱེད་ཁྱོན་ནས་མེད་པ་རེད་བ། དང་པོ་སྒོ་ག་ནས་སླེབས་པ་མ་ཤེས་པ་འོ་བ་ནས་མ་མཐུད་རྒྱག་ཟེར་བ་ནི་འགྲིག་གི་ཡོད་མ་རེད་བ། དེ་རེད་དེ་ཕུང་པོ་གསུམ་པོ་འདོན་བྱ་ཞེས་གསུངས་ཡོད་རེད། དཔེ་ཁྱད་པར་འདུག་བ། ཁྱད་པར་ཟེར་གནད་འགག་ཆེན་པོ་རེད་འདོད། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་གསུངས་རེད། མཁྱེན་སོང་ངས། ཉིན་ལན་གསུམ་མཚན་ལན་གསུམ་ང་ཚོ་ཡོང་གི་མ་རེད་དེ། ཨ་ནི་ད་ཞོགས་ཀས་ངེས་པར་དུ་འདོན། ད་ཉིན་གུང་ཁོ་ཕུང་པོ་གསུམ་པ་ལ་དེ་རྒྱུན་ཆགས་གསུམ་པ་དེ་གསུང་དགོས་རེད། མཁྱེན་སོང་ངས། ང་ཚོ་ནམ་རྒྱུན་རྒྱུན་ཆགས་གསུམ་པ་འདོན་གྱི་ཡོད་པ། རྒྱུན་ཆགས་གསུམ་པ་དེ་ལ་ཕུང་པོ་གསུམ་པའི་མདོ་གསུང་དགོས་རེད། ཕུང་པོ་གསུམ་གསུང་ཡས་དེ་སྡིག་པ་བཤགས་པའི་ཕུང་པོ་གཅིག་རེད། རེད་བ། དེ་ནས་རྗེས་སུ་ཡི་རང་བའི་དགེ་བ་ལ་རྗེས་སུ་ཡི་རང་བའི་ཕུང་པོ་གཅིག་རེད། ཨ་ནི་དགེ་བ་ཨ་ནི་སེམས་ཅན་གྱི་དོན་དག་ལ་བསྔོ་བའི་ཕུང་པོ་གཅིག་རེད། ཕུང་པོ་གསུམ་པ་ལ་ཡིན་འདི་རེད། ཕུང་པོ་གསུམ་གསུམ་གསུང་ཡས་འགྲིག་སོང་ངས། སྡིག་པ་བཤགས་པའི་ལེའུ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། རེད་བ། འདི་བ་འདི་ལ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད་ལ་ཉེ་སྟེ། ད་འདི་ནང་ལ་མདོར་ན། སྡིག་པ་བཤགས་པའི་ལེའུ། སྡིག་པ་བཤགས་པའི་ཕུང་པོ། ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བའི་ཕུང་པོ། ཨ་ནི་དགེ་བ་གཞན་དོན་དུ་བསྔོ་བའི་ཕུང་པོ། ད་ཡན་ལག་གསུམ་འདི་འདི་ནང་ལ་གསུང་དགོས་རེད། འདི་ལ་ཕུང་པོ་གསུམ་པ་གསུང་རེད། འདི་ཡིན་གཅིག་མིན་གཅིག་འདོན་དགོས་རེད་གསུང་རེད། འགྲིག་སོང་ཡ་རྣམ་པ་ཚོ། འདི་ཉིན་ལན་གསུམ་མཚན་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་གསུངས་རེད། རེད་བ། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེ་ཞི་བྱ་གསུངས་རེད། ད་རྒྱལ་དང་གསུང་ཡས་དེ་བྱང་ཆུབ་སེམས་བརྟེན་ནས་གསུང་ཡས་དེ་ང་ཚོ་ད་ཕུང་པོ་གསུམ་པ་ད་འདོན་པའི་སྒང་ལ་ཡང་འདི་སྒང་ལ་ཨ་ནི་ལྟུང་བཤགས་འདོན་ཐུབ་པ་ཡིན་པ་ཡིན་ན་ལྟུང་བཤགས་ནང་ལོགས་ལ་ཨ་ནི་ད་ལྟ་འདི་ཡོད་རེད་བ། ཁ་ས། སྟོན་པ་སངས་རྒྱས་35་གྱི་མཚན་སྨོས་པའི་ཐོག་ནས་སྡིག་པ་བཤགས་ཡས་ཅིག་ཡོད་རེད། རེད་མ་རེད། 35་ཡོད་རེད་བ། འོ་དེ་རྒྱལ་དང་གསུངས། དེའི་འོག་ལ་ཨ་ནི་བྱང་ཆུབ་སེམས་དཔའི་གི་མཚན་སྨོས་ནས་ཨ་ནི་ང་ཚོ་སྡོམ་སེམས་བྱེད་ཡས་དང་རེད་བ། ཨ་ནི་དགོངས་གསོལ་བྱེད་ཡས་དང་མང་པོ་ཞེ་པོ་འདུག་བ་འདི་ནང་ལ། འོ་འདི་འདོན་ན་འགྲིག་གི་རེད་གསུངས་རེད། ཕུང་པོ་གསུམ་པ་འདོན་བྱ་ཞིང་རྒྱལ་དང་བྱང་ཆུབ་སེམས་བརྟེན་ནས། རྒྱལ་དང་བྱང་ཆུབ་སེམས་བརྟེན་ནས་ཕུང་པོ་ད་ལྟ། ག་རེ་ཟ། ལྟུང་བཤགས་དེ་ཚོ་འདོན་ནས་སངས་རྒྱས་35་གྱི་མཚན་སྨོས་ནས་སྡིག་པ་བཤགས་སྡོམ་བྱས། དེ་གི་སྲས་བྱང་ཆུབ་སེམས་དཔའི་གི་མཚན་ནས་སྨོས་ནས་ཡང་གཟུངས་སྔགས་འདི་འདྲའི་བགྲང་ཡས་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་སྒོམ་ཡས་དེ་དག་ལ་བརྟེན་ནས་ལྟུང་བའི་ལྷག་མ་དེ་ཞི་བྱ། ལྟུང་ལབ་ཡས་འདི་ང་རང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་ལ་ང་རང་ཚོ་ལྟུང་བ་ལབ་ཡས་འདི་ཡོད་རེད། རྣམ་པ་ཚོ་ལ་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་ག་རེ་ཟ། བཅས་པའི་ཁ་ན་མ་ཐོ་བ་ལབ་ཡས་འདི་ཡོད་མ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཡོང་གི་ཡོད་རེད། རྣམ་པ་ཚོ་མཁྱེན་སོང་ངས། འོ་དེ་ལྟུང་བའི་ལྷག་མ་དེ་ཞི་བྱ་གསུང་ཡས་དེ་ང་རང་ཚོ་ཕུང་པོ་གསུམ་པོའི་ད་ལྟ་རྒྱུན་ཆགས་གསུམ་པ་འདོན་ནས་འགྱོད་སེམས་དྲག་པོ་ཡི་ཐོག་ནས་འདོན་ནས་ཡང་ཁོ་སྡིག་པ་བཤགས་སྡོམ་བྱས་དེ་འདྲའི་དེ་ཞི་བྱ་གསུང་ཡས་དེ་ག་རེ་འདོན་པ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ང་རང་ཚོ་སྡིག་པ་ལྷག་མ་དེ་ཚོ་ཞི་འགྲོ་གི་རེད་གསུངས་རེད། འོ་དེ་རེད། ལྟུང་བཤགས་འདོན་ནས་ཡང་སྡིག་པ་བཤགས་སྡོམ་བྱས་ན་ཡང་འགྲིག་གི་རེད་གསུངས་རེད། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེ་ཞི་བྱ། འོ་དེ་རེད་ད། ང་རང་ཚོ་ཉིན་རེ་ཉིན་རེ་ཡི་ཉམས་ལེན་གནང་སྟངས་དེ་གསུང་གི་འདུག་བ། དེ་ཡོད་དུས་ང་རང་ཚོ་བྱུང་ན་རྒྱུན་ཆགས་གསུམ་པ་དེ་ཞོགས་པ་གཅིག་འདོན། ཁ་འདོན་དགེ་སྦྱོར་ཟེར་ཉིན་གུང་གཅིག་འདོན་རེད་བ། ཉིན་གུང་གཅིག་འདོན། དགོང་དག་གཅིག་འདོན། རེད་བ། ཡང་ལྟུང་བཤགས་ར་འདོན། སྐུ་ཕྱག་གསུམ་ར་ཕུལ། རེད་བ། སོ་སོ་ཡི་ཉིན་རེ་ཉིན་རེ་གི་ད་དགེ་བ་བྱས་པ་ཡིན་པ་ཡིན་ན་དགེ་བ་ལ་རྗེས་སུ་ཡི་རང་བྱེད། གསུམ་པ་ཡིན་ན་ནི་གཉིས་པ་བྱེད། སྡིག་པ་བཤགས་སྡོམ་བྱེད། སྡིག་པ་བྱས་ཡོད་ན་སྡིག་པ་ལ་འགྱོད་སེམས་དྲག་པོ་བྱེད། སླད་ཕྱིན་ཆད་སྡིག་པའི་ལས་ལ་ཡང་བྱེད་ཀྱི་མེད་ལ་ཉིན་རེ་ཉིན་རེ་བཤགས་སྡོམ་གནང་ད། ད་ང་རང་ཚོ་སྡིག་པ་ནི་བསགས་དགོས་རེད། མཁྱེན་སོང་ངས། འོ་དེ་འདྲ་ཅིག་ཡིན། ད་ད་ག་རང་བཞག་དགོས་མེད་འགྲོ་རེད་བ། ད་རྗེས་མ་ང་ཚོ་གཟའ་ལྷག་པ་ལ་ཕལ་ཆེར་ད་ལྟ་སྤྱོད་འཇུག་ལེའུ་ལྔ་པ་འདི་ཕལ་ཆེར་ཚར་འགྲོ་གི་འདུག་དེ་འདི་འོག་དེ་ལ་ད་ཞེ་དྲག་ཞེ་དྲག་མ་ལྗགས་ཀློག་ཞུ་ཡས་མ་གཏོགས་དམིགས་བསལ་མི་འདུག་འོ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ང་ཚོ་བཞག་དགོས་རེད་བ། བསྔོ་བ་ཡག་པོ་གནང་རོགས་གནང་། ད་ང་རང་ཚོ་བྱམས་བརྩེ་གི་ལོ། ད་སྲུང་བརྩི་ཞུ་ཡས་ངོ་མ་འདི་ད་གི་འདི་ངས་ལ་ཐེངས་ཁ་ཤས་ཞུས་པ་རེད། ད་ང་རང་ཚོ་གཙོ་བོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་འདི་ང་རང་ཚོ་ཅིག་ག་ཚོད་ཐུབ་ཐུབ་ཅིག་ང་རང་ཚོ་ཉམས་བཞེས་ཅིག་གནང་ཐུབ་པ་ཡིན་ན། ད་བྱམས་བརྩེ་གི་ལོ་འདི་རེད། སྐྱབས་མགོན་རིན་པོ་ཆེ་ཉིན་རེ་ཉིན་རེ་ཉམས་བཞེས་གནང་ཡ་འདི་རེད། རེད་བ། རང་ལ་ཡང་འདི་ཕན་གྱི་ཡོད་རེད། གཞན་ལ་ཡང་འདི་ཕན་གྱི་ཡོད་རེད། རེད་བ། ང་རང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་འདི་སེམས་པ་གུ་ཡངས་པོ་ཡོང་གི་རེད། རེད་བ། ཚེ་འདི་ལ་ད་ཡིན་པ་རེད། ཚེ་ཕྱི་མ་ལ་ཡིན་པ་རེད། ད་ཞུ་དགོས་ཡོད་མ་རེད་བ། འོ་འདི་ཡི་ད་ང་རང་ཚོ་ཁོ་མ་རྩ་ཚོར་འདི་བསམ་བློ་ཅིག་དགོངས་པ་བཞེས་ན་རེད་བ། འདི་ངའི་སྐྱེ་བ་ཕྱི་མ་གི་མ་རྩ་འདི་ཡིན་ད་ཟེར་ནས། ས་ཐེ་ཚེ་འདི་གི་མ་རྩ་ད་དངུལ་ཁང་སྒོ་ཕྱེ་ཚར་བ་རེད། ད་སྐྱེ་བ་ཕྱི་མ་གི་དངུལ་ཁང་འདི་འདི་ཡིན་ད། ད་དངུལ་ཁང་སྒོ་ཕྱེ་བ་ཙམ་གྱིས་འགྲིག་གི་མ་རེད། དངུལ་ཁང་ནང་ལ་དངུལ་བླུག་དགོས་པ་ཡིན་ཙང་དངུལ་དེ་ཡང་ཕིགས་ཌི་པོ་ཟིཊ་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ནི་ང་རང་ཚོ་ཡང་ག་རེ་ཟ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། འདི་འདྲའི་ཅིག་སྐབས་ལ་ནི་ང་ཚོ་དངངས་སྐྲག་སྐྱེ་དགོས་ཡོད་ས་མ་རེད། ཨོ་འདི་ཅིག་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་དེ་ཡི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་དང་། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཨོ་ཡ། ད་རྣམ་པ་ཚོ་དུས་ཚོད་ཡོད་མཁན་ཡོད་པ་ཡིན་ན་ཡང་འདི་ཕྱག་དཔེ་འདི་ད་ཞོགས་པ་མཆོད་ན་ཡང་ཉིན་གུང་མཆོད་ན་ཡང་གསོལ་ཇ་ར་མཆོད། ཕྱི་ལོགས་ལ་སོ་སོའི་རེད་བ། ཅིག་ལྷོད་ལྷོད་ཞུ་ས་ཡོད་པ་ཡིན་ན་བ་རན་འདི་འདྲ་ཡོད་པ་ཡིན་ན་ལྷོད་ལྷོད་ཞུ། དཔེ་ཆ་ར་ཀློག་སྐྱིད་པོ་བྱས་ར་བསམ་བློ་ར་བཏང་ད་རེད་བ། རླུང་གྲང་མོ་ར་སླེབས་ཡོང་དུས་སྐྱིད་པོ་དཔེ་རེད། དེ་བསོད་ནམས་ཀྱི་འབྲས་བུ་ཡིན་ད། ད་དེ་རིང་འདི་ངས་ཇ་ཞིམ་པོ་རག་པ་དེ་བསོད་ནམས་ཀྱི་འབྲས་བུ་ཡིན། དེ་རིང་འདི་དཔེ་ཆ་ཞིག་ཀློག་རྒྱུ་རག་སོང་། ཨ་ཙི་ང་བསོད་ནམས་དེ་ཡག་པོ་བསགས་ཤག་ཟེར་ནས་སྐྱིད་པོ་བྱས་ནས། ལྷོད་ལྷོད་བྱས་ནས་ཞུ་ཡས་ལ་ཁྱད་པར་ཡོང་གི་རེད། དེ་མེད་པ་བྱས་སྤྱོད་འཇུག་དེ་མདུན་ལ་བཞག་ཨ་ནི་ཁྱོ་ག་སྐྱེ་དམན་བཟའ་ཚང་རྒྱག་རེས་རྒྱག་བསྡད་པ་ཡིན་ན་ཕན་ཁྱོན་ཐོགས་ཡོད་མ་རེད་ད། རེད་བ། ནི་སྐྱེ་དམན་ར་རླུང་ར་ལངས་བསྡད་ཡོད་པ་ཡིན་ན་ཇ་ར་བཟོས། གསོལ་ཇ་ཇ་འཐུང་ད་ཟེར་ནས་གསོལ་ཇ་མཆོད་ལབ་པ་ཡིན་ན་ཁྱོད་ག་རེ་ང་ལ་ཀྱག་ཀྱག་བྱེད་ཡོད་པས་ཡང་ཞེ་ས་རྒྱབ་ས་ཡོད་མ་རེད་འདི་སྐབས་ལ། རེད་བ། རླུང་ལངས་པའི་སྐབས་ལ་ཞེ་ས་རྒྱག་ན་དེ་ནི་རླུང་ལངས་ཚར་ད་ཡོད་མ་རེད། ཇ་འཐུང་ཇ་འཐུང་ཟེར་ནས་ལབ་སུ་བྱས་པ་ཡིན་པ་ཡིན་ན་སོ་སོའི་ཇ་གི་ཕྱི་ལོགས་ལ་ཕྱིན། རེད་བ། མོ་རང་ག་རེ་བྱེད་ན་བྱེད་བཅུག་ཁྱོ་ག་རླུང་ལངས་བསྡད་པ་ཡིན་པ་ཡིན་ན་གསོལ་ཇ་ཞིག་མཆོད། གསོལ་ཇ་མཆོད་ངེས་ཡོད་པ་འདི་མེད་ན་ཆུ་ཁོལ་མ་ཅིག་ཡང་ཆུ་ཁོལ་མ་འཐུང་ལྷོད་ལྷོད་བྱས་ནས་བསྡད་ཟེར་ན་སོ་སོ་ཕྱི་ལོགས་ལ་བསྡད། རེད་བ། ཡང་ཡ་ཆུ་ཁོལ་མ་འཐུང་། ང་ནི་ཇ་འཐུང་གི་ཡིན་ཟེར་ནས་འཁྲིས་ལ་བསྡད་ཀྱི་ཡོད་མ་རེད། ཁྱོད་སྨྱོ་གི་འདུག་ཡ་ལབ་ནས་རྒྱག་རེས་ཤོར་ཚར་རེད། འདི་བྱེད་ཀྱི་ཡོད་མ་རེད་ཡང་། འདི་སྐབས་ལ་ཡང་ག་རེ་ཟ་ང་ཚོ་ལག་ལེན་སོ་བདུན་མ་ཡོད་པ་འདི་བསམ་བློ་བཏང་དགོས་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རེད་བ། འདི་བསམ་བློ་བཏང་དགོས་རེད། སྐབས་སུ་བབས་པའི་མི་འདི་ད་ཡུལ་ངན་པ་མ་རེད་དེ། ཁོ་གི་རླུང་འདི་ཡུལ་ངན་པ་རེད། ང་དེས་མ་ཐག་རིང་དུ་བསྡད་ཀྱི་ཡིན་ཟེར་ནས་ལབ། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ལག་ལེན་སོ་བདུན་མ་ཡིན་ཡང་འཕགས་ཡུལ་སྤངས་པའི་སྡེ་ཚན་གྱི་ཡང་ཉམས་ལེན་ཅིག་ཆགས་འགྲོ་གི་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་སྨིན་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་རི་སྒང་ལ་འགྲོ་མ་ཐུབ་པ་ཡིན་པ་ཡིན་ན་ཡང་རྒྱབ་ལ་འགྲོ་བྱ་བ་ཡིན་འགྲིག་རེད་བ་ད། ཡང་སྤོབས་པ་བྱས་ནས། སྐྱག་པ་སྐྱེ་དམན་ཁོ་ག་རེ་རླུང་ལངས་ཡོད་རེད། ངའི་དཀའ་ལས་རྒྱག་ངའི་ཁང་པ་ནི་ངའི་མིང་ཐོག་ལ་ཡོད། ག་རེ་རླུང་བཏོན་ཡོད་རེད། འདི་མིན་པ་བྱས། འདི་ཡིན་ན་ང་རྒྱལ་གྱི་དྲེགས་པ་གླེང་བ་རེད། འདི་མིན་པ་བྱས། དམའ་ས་ཟིན་མེད། རེད་བ། ཨོ་སྙིང་རྗེ་ད་ཁོ་རླུང་ལངས་ཤག་ད་ངས་རྐྱེན་ར་ག་རེ་བྱས་ནས་གཅིག་བྱས་ན་གཞན་དག་ལ་དེ་ང་ད་ལྟ་གནས་སྐབས་ཕར་འགྲོ་གི་ཡིན་ཟེར་ནས་རེད་བ། ཡང་ཕར་ཕྱིན་ཡང་ཏཱས་ར་རྩེ་མ་ཅང་ར་བརྒྱབ་བསྡད་ན་འགྲིག་གི་མ་རེད། ག་བ་ཡོད་ལབ་ན་ཇུས་གཏོགས་ག་རེ་ཡོད་ལབ་བསྡད་པ་ཡིན་ན་རླུང་དངུལ་ཤོར་བའི་སྐབས་ལ་ཁ་པར་བཏང་པ་ཡིན་ན་ཁྱོད་ཇུས་གཏོགས་ག་རེ་ཡོད་ལབ་ཀྱི་རེད། དངུལ་ཐོབ་པའི་སྐབས་ལ་དེ་ན་ག་རེ་བྱེད་ཀྱི་ཡོད་ལབ་དེ་ནས་ཡང་ཨ་འདྲ་ད་ལྷོད་ལྷོད་བསྡད་ཨ་དེ་རིང་ལམ་འགྲོ་འདུག་ཨ་ལབ་ཀྱི་རེད། ཨ་ནི་ཡིན་པ་བསམ། འདི་ཚང་མ་བྱས་ད་ད་གིན་ལམ་འགྲོ་ཡོད་ད་ལམ་འགྲོ་ག་རེ་ཡོད་ལབ་སྟེ་ཁ་བཙུམ་བསྡད་ཀྱི། ཁྱོད་རྩེད་མོ་རྩེ་དང་རྩེ་བཞིན་པ་ཁ་པར་ལས་ཁྱོད་ད་ཁ་ན་རེད་ཤག་ཟེར་ནས་ཕ་སྐྱེ་དམན་ལ་ཡ་ལ་འགྲིག་གི་རེད་ད། ང་ཚོ་ཁྱོན་ནས་མི་འདུག་ཨ་བསམ་བློ་བཏང་སྟངས་འདི་རེད་བ། བྱས་ན་ཡང་མ་འགྲིག་ངེས་མ་བྱས་ན་ཡང་མ་འགྲིག་ངེས་རེད་བ། འོ་འདིའི་སྐབས་ལ་ད་ང་རང་ཚོ་ངེས་པར་དེ་ཚེ་སྤྱད་པར་བྱ་གསུང་ཡས་འདི་སྤྱོད་འཇུག་ཏོག་ཙམ་ཏོག་ཏོག་ཙམ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འདི་ང་རང་ད་འབུལ་གྱི་རེད། ཐུགས་རྗེ་གནང་།